ཨོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། ད་ཁ་སང་གོང་དུ་དེ་ནི་ཁ་ཆེའི་ཆོས་ལུགས་ཟེར་དགོས་རེད་པས། ད་ཨི་སི་ལམ་ཆོས་ལུགས་ཀྱི་ཨོ་དེ་ནི་ལྟེ་བའི་དད་འདུན་ལྔ་དང་འབྲེལ་ནས་ཨོ་དེ་གང་ཤེས་པ་ཅིག་ཞུས་པ་རེད། ད་དེ་བོད་ཡིག་ཐོག་ཏུ་བསྒྱུར་བཞག་པ་ལ་ཨོ་དེ་མར་ངོ་སྤྲོད་ཞུས་པ་རེད། ད་དེ་དཔེ་ཀློག་དེ་ཅིག་རེད་མ་གཏོགས། ད་ཁ་སང་གོང་དུ་ཞུས་པ་དེ་ཚོ་ཚང་མ་དེ་ནི་ང་རང་ཞིབ་འཇུག་པ་བྱས། དེ་ནི་ཨོ་ཞིབ་འཇུག་དང་འབྲེལ་བའི་ཐོག་ནས་ཞུས་བཞག་པ་རྩ་བ་ནས་མ་རེད། ད་དཔེ་ཀློག་བྱས་བཞག་དུས་དེ་ནས་དེ་འདྲ་དེ་འདྲ་མཇལ་ཡོང་དུས། དེ་ནས་ང་ཚོ་བོད་པ་ཚང་མ་ནང་པ་ལ་དད་པ་ཡོད་པ་དེ་བ་ཡིན་དུས། དེ་ནས་ནང་པ་སངས་རྒྱས་པའི་གི་རྩ་བའི་གི་དགོངས་པ་བཞེས་ཕྱོགས་དང་། དེ་ནས་ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡོད་པའི་ཆོས་ལུགས་ཆེ་གྲས་ཆེ་གྲས་ཀྱི་ཨོ་ཅིག་རྩ་བའི་གི་སྣོད་བཅུད་ཀྱི་དགོངས་པ། ཨོ་དེ་ནས་ཅིག་ལྟ་གྲུབ་ཟེར་དགོས་རེད་བ། ད་དེ་ཚོ་གི་བྱུང་ལུགས་བྱུང་སྟངས། ད་དེ་ཚོ་ཚང་མ་ཅིག་མེས་པོ་གོང་མ་དེ་ཚོ་ཡང་སོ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 ་གི་བསམ་གཞིག་བྱས་བཞག་པའི་འབྲས་བུ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། ཨོ་དེ་འདྲས་ཅིག་ཁ་སང་གོང་དུ་ཞུས་པ་རེད། ད་དེ་རིང་འདི་ནས་ང་ཚོ་བོད། ཨོ་འདི་ནས་གངས་ཅན་ལྗོངས་ཟེར་གི་ཡོད་ན་འདྲ། དེ་ནས་བོད་ཟལ་མོ་སྒང་ཟེར་གི་ཡོད་ན་འདྲ། དེ་ནས་ད་དེ་རིང་ཁ་སང་ཡིན་ན་འཛམ་གླིང་གི་མཐོ་སྒང་། དེ་ནས་གོ་ལའི་སྣེ་གསུམ་པ་ཟེར་གྲགས་བསྡད་པའི་གི་ཡང་ཧི་མ་ལ་ཡའི་གི་རི་རྒྱུད་ཀྱིས་ཡོངས་སུ་བསྐོར་བསྡད་པ་གངས་རི་ར་བས་བསྐོར་བ་ཟེར་བ། ད་འདི་གི་ལུང་པའི་གི་ནང་ལོགས་ལ་དེ་ནས་ཡང་ནང་པ་སངས་རྒྱས་ཆོས་མ་དར་གོང་ལ་དེ་ནས་ཡང་ཅིག་ཆོས་ལུགས་ཡོད་དེ་མེད། ཆོས་ལུགས་ཡོད་ན་དེ་གི་སྣོད་བཅུད་ཀྱི་བྱུང་འཕེལ་གྱི་ཐོག་རེད། དེ་འདྲའི་གི་ད་དགོངས་པ་བཞེས་སྟངས་ག་འདྲ་ཡོད་མེད་སྐོར་ལ་མང་ཅིག་ཤོད་ཡག་གི་དེ་ཨོ་འབད་བརྩོན་ཞུ་གི་ཡོད། དེ་ཡིན་དུས་ད་ལྟ་ང་ཚོས་ལོ་རྒྱུས་དེ་འདྲའི་ཀློག་ཡོང་པ་ཡིན་ན། དེ་ནས་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་བོད་ལ་མ་སླེབས་གོང་ལ། ད་བོད་འདི་ཚང་མ་དེ་ནས་བོན་པོའི་གི་ཆོས་ལུགས་ལ་དད་པ་བྱེད་བསྡད་མཁན་གྱི་ད་ཡུལ་ལྗོངས་ཆེན་པོ་ཅིག་ཆགས་བསྡད་པ་དེ་ད་ལོ་རྒྱུས་ཀྱི་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གནའ་བོ་གི་བོན་པོ་ད་དེ་ཚོ་གི་དད་མོས་ཟེར་ན་རེད། ད་འཇིག་རྟེན་གྱི་ལྟ་ཚུལ་ཟེར་ན་རེད། ད་དེ་ག་འདྲ་ག་འདྲ་རེད་ཟེར་ཞུ་དགོས་ན། ད་གཞི་གནའ་བོ་རང་གི་ཡིན་ཡིན་ཟེར་ཡ་དེ་མཇལ་ཡ་དེ་ཕལ་ཆེར་དཀོན་པོ་འདྲ་བོ་རེད་འདུག་ད་ད་ལྟ་ང་ཚོ་བོད་ཡིག་འདི་བྱུང་དེ་གི་ཐོག་ནས་བྲིས་བཞག་པ་ད་ཕྱིས་སུ་ལྷག་བསྡད་པ་ད་དེ་འདྲའི་གང་རྙེད་པ། ད་དེའི་ནང་ལོགས་ལ་མར་དཔེ་ཀློག་བྱེད་པའི་སྐབས་སུ་དེ་ནས་གང་གསུངས་བཞག་པ་དེ་ལ་མར་ཞུ་ཡ་ཅིག་རེད། དེ་ནས་ང་ཚོ་ད་ལྟའི་ཆ་ནས་དེ་ནས་བོན་གྱི་རིག་གཞུང་དེ་ལ་དབྱེ་ཞིབ་འདྲ་བོ་བྱས་ཡོང་དུས། དེ་ནས་ང་ཚོ་མཁས་པ་ཕལ་ཆེ་བ་གི་ལབ་སྟངས་བྱས་པ་ཡིན་ན། དེ་ནས་སྲིད་པའི་བོན་དང་གཡུང་དྲུང་བོན་གཉིས་སུ་དབྱེ་བ་ཕྱེ་གི་འདུག་དེ་ཡིན་དུས་ད་ཡ་ཐོག་ང་ཚོ་བོད་ཀྱི་མི་ཚང་མས་དད་པ་བྱེད་ས་དེ་ལ་སྲིད་པའི་བོན། ཨོ་ད་དེ་འདྲས་ཅིག་ཞུས་ཡོད་པ་རེད། ཨོ་ད་ད་ལྟ་ངས་འདི་ནས་ཞུ་ཡོང་དུས། དེ་ནས་སྲིད་པའི་བོན་གྱི་དཔེ་ཆ་གི་ནང་ལོགས་ཟེར་དགོས་རེད་པ། ད་ཕྱོགས་གཅིག་བྱས་ན་རིག་གཞུང་ཟེར་དགོས་རེད། ད་དེ་ཚོ་གི་ནང་ལོགས་ལ་སྣོད་བཅུད་ཀྱི་བཀོད་པ་དེ་ཚོ་དེ་ནས་ཅིག་ག་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། དེ་ནས་ང་ཚོ་སྔོན་མ་དཔེ་ཆ་དེ་འདྲ་མཇལ་ཡོང་དུས། དེ་ནས་ཕྱྭ་དང་དབང་ཕྱུག་འདྲ་བོ་ཅིག་ལབ་ཡོང་གི་རེད་པ། ཕྱྭ་དང་དབང་ཕྱུག་ལྟ་བུ་བྱེད་པ་པོ་མ་ཡིན་པ་ཟེར་ཡོང་དུས། དེ་ཕྱྭ་ཟེར་ཡ་དེ་དེ་ནས་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གི་སྐད་ཆ་ཅིག་རེད། འོ་དེ་ཡོང་གི་འདུག་དེ་དུས་ནི་ཕྱྭ་ཟེར་ཡ་དེ་ཕྱྭ་ཡ་ཞེན་ཆེན་པོ་ཞེས་བྱ་བ་ཅིག་དེ་ནི་སྣང་སྲིད་བཀོད་ཡོང་རེད་ཟེར་ཡ་འདྲ་བོ། དེ་ནས་སྲིད་པའི་སྒམ་པོ་ཕྱྭ་ཟེར་ཡ་ཅིག་གི་སྣང་སྲིད་སྣོད་བཅུད་བཀོད་ཡོང་པ་རེད་ཟེར་ཡ་འདྲ་བོ། ཡང་ན་ཨ་པོ་ཅང་གིས་དེ་ནས་བཀོད་ཡོང་པ་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ཤོད་སྲོལ་ཡོད་རེད་ཟེར་ང་ཚོ་བླ་མ་དེ་འདྲས་ཀྱི་གསུང་འབུམ་ནང་ལོགས་ལ་གསལ་ཡོང་གི་འདུག་དེ་ཡིན་དུས་དེ་ནས་ད་ང་ཚོ་ད་ཡོད་ཀྱི་བོན་གྱི་ཡིག་རྙིང་གི་ནང་ལོགས་ལ་དེ་ནས་ད་སོ་སོས་མཇལ་ཡོང་བ། ད་དེ་འདྲས་ཀྱི་ཐོག་ནས་ཅིག་མར་ཅིག་ཞུས་པ་ཡིན་ན། དེ་ནས་ང་ཚོས་བཙན་པོ་དུས་རབས་ཀྱི་སྐབས་སུ་ཟེར་ན་རེད། དུས་རབས་ཀྱི་མཇུག་སུ་ཟེར་ན་རེད། དེ་ནས་ད་ཡིག་ཚང་ཆེ་ཤོས་ཅིག་གི་སྤྱན་ལྔ་ཟེར་ཡ་ཅིག་ཡོད་རེད་པ། ཐ་ཚིག་ལ་ཡ་སྤྱན་ཟེར་བྲིས་བཞག་པ། ཨོ་དེ་ནས་ཅིག་བརྟན་མ་དགུ་བརྩེགས་ཅན་ཟེར་ལེ་འདྲ་བོ། ཟིན་པོ་དགུ་བརྩེགས། ཟིན་པོ་མགོ་སྔོན་ཅན་ཟེར་ཡ་འདྲ་བོ། ཨོ་རྒྱལ་རབས་ག་པ་དང་ཁུག་པ་ཟེར་ཡ་འདྲ་བོ། དེ་འདྲས་ཀྱི་ནང་ལོགས་ལ་དེ་ནས་བོན་གྱི་ཡིག་ཆ་གལ་ཆེ་ཤོས་ཅིག་ལ་དེ་ནས། ཨོ་ཡོ་ག་ལྷ་སྐྱིད་ཅན་ཟེར་ཡ་ཅིག་ཡོང་གི་འདུག་དེ་མང་ཆེ་ན་ཡོ་ག་ལྷ་སྐྱིད་ཅན་ཟེར་འདུག་ད་དེ་སྤ་ཚ་བོན་པོ་གིས་མཛད་པ་རེད་ཟེར། ད་སྤ་དེ་ད་བོན་གྱི་གདུང་རབས་ནང་ལོགས་ལ་སྤ་སྨད་ཞུ་འབྲུ་གཤེན་ཟེར་དུས་དེའི་ནང་ལོགས་ལ་ད་མི་རྒྱུད་དམིགས་བསལ་ཅན་ཅིག་རེད་འདུག་ཨོ་ད་དེ་ཞིབ་འཇུག་བྱས་ཡོང་དུས་ཡང་དེ་ཡོ་ག་མ་རེད་ཟེར། ཡེ་ག་རེད་ཟེར། ཡེ་ག་ལྷ་སྐྱིད་ཅན། ལྷ་སྐྱིད་ཟེར་དུས་ད་ང་ཚོ་བོད་ཀྱི་ལོ་རྒྱུས་བཤད་དུས་སྟོད་སྲིད་པའི་གི་ལྷ་རབས་ཟེར་ཡ་ཅིག་ཡོད་རེད་པ། ཨོ་ད་དེ་གི་གཞུང་ལུགས་གཞུང་ཐང་གཙོ་བོ་ནས་གསུངས་ཡོང་གི། ཨོ་ད་དེ་གི་དཔེ་ཆ་དེ་བཞུགས་བསྡད་ཡོད་རེད། དཔེ་ཆ་དེ་ག་པར་བཞུགས་བསྡད་ཡོད་རེད་ཟེར་ན། ད་ལྟ་ང་ཚོ་ལྡེའུ་ཆོས་འབྱུང་ཟེར་ཡོད་རེད། ལྡེའུ་ཆོས་འབྱུང་དེ་ལ་ཡང་རྒྱས་བསྡུས་གཉིས་ཡོད་རེད་པ། དེ་ནས་ལྡེའུ་ཆོས་འབྱུང་རྒྱས་པ། ཨོ་མཁས་པ་ལྡེའུ་གིས་མཛད་པ་རྒྱལ་པོ་ཆོས་འབྱུང་ཟེར་ཡ་ད་དེ་གི་ནང་ལོགས་ལ་ཨོ་དེ་འཁོད་བསྡད་ཡོད་རེད་པ། ཨོ་དེ་དེབ་དེ་སྤྱི་ཚོགས་ཚན་རིག་ཁང་ནས་པར་སྐྲུན་གནང་ཡོད་རེད་པ། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་པར་སྐྲུན་གནང་ཡོད་རེད། དེ་གི་ནང་ལོགས་ལ་དེ་ཤོག་གྲངས་འདྲ་པོ་བྱས་ན་ཤོག་གྲངས་227ནང་ལོགས་འཁོད་བསྡད་ཡོད་རེད་གསུངས་འདུག་ད་དེ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་སྟོད་ལྷ་རབས་ཀྱི་དེ་ཡི་གེ་ཅན་དེ་ཡོ་ག་ཅན་ཟེར་ན་འདྲ། ཡི་གེ་ཅན་གྱི་དབང་དུ་བྱས་པ་ཡིན་ནའང་ཟེར། དང་པོ་ཡེ་མེད་སྟོང་པའི་ངང་ཉིད་ལས་ཟེར་དེ་འདྲ་གཏོང་ཤེས་པ་རེད་ཟེར། ད་འཇིག་རྟེན་བྱུང་རབས་དེ་དུས་དང་པོ་བསྐལ་པའི་ནས་བསྐལ་པ་དེ་འདྲ་སྲིད་མ་སྲིད་ཙམ་ཅིག་ལ་དེ་ནས་ཕྱྭ་ཡ་གྱལ་ཆེན་པོ་བྱ་བ་ཅིག་ད་བྱུང་བ་རེད། ཕྱྭ་ཡ་གྱལ་ཆེན་པོ་ཟེར་ཡ་ཅིག་བྱུང་བ་རེད་ཟེར། ད་དེ་སྲིད་པ་ཕྱྭ་ཡི་བཀོད་ནས་བྱུང་བ་རེད་ཀོ། སྲིད་པ་ཕྱྭ་ཟེར་ཡ་དེ་ཁོ་བཀོད་ནས་དེ་འདྲ་བྱུང་སོང་རེད་ཟེར། ད་དེ་ལ་བརྟེན་ནས་ད་སྲིད་པ་གི་མ་ཡོང་སྟངས་འདྲ་པོ་དེ་འདྲ་བྱུང་བ་རེད་ཟེར། ད་དེ་ལས་ཁོ་མ་འགྲོ་ཅི་ལེགས་པའི་ཧོ་ཕྲུག་ཟེར་བ་ཅིག་སྲིད་ཡོང་བ་རེད། ད་དེའི་ཞལ་གྱི་དེ་ནས་སྤྱན་ ངེས་པ། དེ་ནས་སྤྱན་གྱི་སྒྲོན་མ་དབུ་སྐྲ་ཆ་ཆོར་ཅིག་ད་ཅིག་གཡོ་གཡོ་འདྲ་པོ་གཡོ་དུ་ཞིག་གནས་བསྡད་ཡོད་རེད། ད་དེ་འདྲའི་ཅིག་གནས་བསྡད་པའི་སྐབས་དེ་ནང་ལ། དེ་ནས་ད་གནམ་དང་ས་འབྱར་ནས་དེ་ནས་ཕར་ཚུར་དབྱེ་བ་འདྲ་ཅིག་མ་ཤེས་པའི་སྐབས་ཅིག་ལ་དེ་ནས་ཁོང་གིས་དེ་སྤ་རོ་དེ་ནང་ལ་ཕུ་ཅིག་བཏབ་པ་རེད། ཕུ་བཏབ་ཡོང་དུས་དེ་ནས་གནམ་ས་དེ་ཕར་ཆ་ཕྱེ་ཐུབ་པ་བྱུང་བ་རེད། དེ་ནས་གནམ་རིམ་པ་13གྱི་ནས་དེ་ཁང་རིམ་ཡར་གཡས་སུ་ཡར་ཕུབ་སོང་རེད། ས་རིམ་པ་13ཟེར་ཡ་དེ་མར་གདན་གྱི་རིམ་པ་བྱས་ནས་མར་མས་ལ་མར་བྱུང་སོང་རེད། ད་དེའི་སྐབས་སུ་དེ་ནས་གནམ་ས་གའུ་ཁ་སྦྱོར་ཟེར་བ་རོ། ད་དེའི་ནང་ལོགས་ལ་དེ་ནས་ག་རེ་བྱུང་བ་རེད་ཟེར་ན་འོད་དཀར་ནག་གཉིས་སྲིད་ཡོང་པ་རེད། འོད་དཀར་པོ་དེ་དཀར་པོ་ཡོད་པའི་གི་ཁ་འཛིན། ནག་པོ་དེ་མེད་པའི་ཁ་འཛིན་ཆགས་ནས། ད་ཡོད་མེད་གཉིས་ཀྱི་དེ་འཕྲོ་མཐུད་ཀྱི་བྱུང་ནས་དེ་གཉིས་ཕར་ཚུར་འཕྲོ་འདུ་བྱེད་པ་རེད་བ། ཅིག་འབྲེལ་ཡོང་དུས་དེ་ནས་གསེར་གྱི་མེ་ཏོག་སེར་པོ་ཅིག་དང་གཡུ་ཡི་མེ་ཏོག་སྔོན་པོ་ཅིག་སྲིད་ཡོང་རེད། ད་གསེར་གྱི་མེ་ཏོག་སེར་པོ་དེ་ལ་དེ་ཡབ་ཀྱི་རྒྱུ་བྱས། འོ་གཡུ་པད་མ་སྔོན་པོ་དེ་ལ་ཡུམ་གྱི་རྒྱུ་བྱས་ནས་ཡབ་ཡུམ་གཉིས་དེ་ནས་འཕྲོ་འདུ་བྱུང་བ་རེད། ད་ཕན་ཚུན་འཕྲོ་ཞེས་མཉམ་དུ་འདུ་བ་ལས་དེ་ནས་སྲིད་པའི་ལྷ་རྗེ་ཁ་ཐང་སྐྱོ་མིན་ཟེར་ཡ་ཅིག་ད་བྱུང་བ་རེད། སྲིད་པའི་ལྷ་རྗེ་ད་དེ་དང་ཡུམ་དབྱིངས་ཀྱི་སྐྱོ་མིན་ཟེར་མཉམ་དུ་དེ་ནས་དེ་འཕྲོ་འདུ་བྱས་འབྲེལ་ཡོང་བའི་གི་དེ་ནས་སྲིད་པ་གི་སྲས་ལ། མི་གནམ་ལྷ་གནམ་ལྷ་དཀར་གསུམ་ཟེར་ཡ་ཅིག་གསུམ་དེ་དེ་འདྲས་བྱུང་ཡོད་རེད། ད་དེ་དང་དེ་ནས་ཆ་ས་འོ་མ་རུ་སྲིད་དུས་དེ་ནས་སྲས་སྐར་མ་ཡོད་དེ། འོ་ད་དེ་ལ་དེ་ནས་གཡུ་རི་ཕྱུག་མོ་གི་སྲིད་པའི་གི་ལྷ་རབས་ཆེ་བཞི། འོ་དེ་ནས་དཀར་གནམ་རྒྱལ་བ་དང་ལྡིང་ཆུ་དཀར་པོ་དང་ལྷ་ཁྲི་ཤེལ་དཀར་དང་དེ་ནས་ཐ་ཆུང་རྩེ་དེ་ལ་སོགས་པ་བསྲེས་ནས། འོ་ད་དེ་འདྲས་ཀྱི་ཐོག་ནས་སྲིད་པ་ཆགས་ཀྱི་ཡོང་ཁང་འདྲ་བོ་ཅིག་བཀོད་བཞག་པ་རེད། ད་དེ་གི་སྣོད་བཅུད་ཀྱི་ཆགས་རིམ་ཟེར་དགོས་རེད་བ། ཐོག་མའི་གི་ཡོང་སྟངས། འོ་དེ་ནས་ང་ཚོས་སྲིད་པ་ཆགས་ཀྱི་བཀོད་ཡོང་རེད་ཟེར་གྱི་ཡོད་རེད་བ། སྲིད་པའི་ཆགས་བྱེད་ཟེར་ཡ་འདྲ་བོ། འོ་དེར་བརྟེན་ནས་ད་ང་ཚོས་ཆགས་དབྱངས་ཟེར་ཡ་འདྲ་བོ་ཆགས་དང་འབྲེལ་བ་མང་པོ་ཅིག་བཤད་དེ་ནས་སྲིད་པ་ཆགས་ཀྱི་བཀོད་ཡོང་རེད་ཟེར། འོ་སྐད་ཆ་འདྲ་བོ་དེ་དེའི་ནང་དེ་ནས་དུམ་བུ་ཅིག་ཡོང་གི་འདུག་ད་དེ་ངས་དེ་ནས་གང་ཤེས་པའི་དེ་ཅིག་ཞུས་པ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་ཡང་དུམ་བུ་གཅིག་དེ་ག་ནས་ཡོང་གི་འདུག་ཟེར་ན། དེ་ནས་བོང་གི་ཡིག་རྙིང་གི་ཁོངས་གཏོགས་ལ་དེ་མོ་ཡི་སྐྲ་སྤུས་ཆེས་མཐར་ཐུག་བཞུགས་སོ་ཟེར་ཡ་གི་དཔེ་ཚན་གཅིག་འདུག་ད་དེའི་གི་ནང་ལོགས་ལ་ཡང་ཆགས་ཀྱི་མ་བྱུང་སྟངས། འོ་དེ་འདྲའི་དེ་དང་འབྲེལ་བའི་གི་སྣོད་བཅུད་ཀྱི་བྱུང་སྟངས། འོ་ད་དེ་འདྲས་ཅིག་གསུངས་ཡོང་གི་འདུག་ད་དེ་ཁོ་ཆོ་ག་དེའི་ནང་ལོགས་ལ་དེ་ནས་ཆོ་ག་མ་གཏོང་ཡོང་པའི་སྐབས་ལ་དེ་གསུངས་ཡོང་གི་འདུག་སྣ་ལྔ་སྲིད་པའི་དང་པོ་ལ། འོ་དེ་ནས་ཞེ་སྡང་བསྐལ་པའི་གི་ཐོག་ལ་ཅི་ཡང་མེད་པའི་སྟོང་པའི་ངང་ལ་ཅི་ཡང་མཁྱེན་པའི་འོད་ཅིག་བྱུང་བ་རེད། འོད་དེ་རབ་ཏུ་རྒྱས་པ་ལས་དེ་ནས་ཡེ་ཤེས་ལྷ་ཡི་ཐུགས་རྗེ་དང་དེ་ནས་སྤྱི་མཐུན་སེམས་ཅན་གྱི་བསོད་ནམས་ལས་དེ་ནས་ཕྱི་ནང་སྣོད་བཅུད་ཀྱི་འཇིག་རྟེན་ཆགས་ཡོང་བ་རེད། འོ་ད་དེ་འདྲས་གསུངས་བཞག་འདུག་དེ་ནས་དེ་ཆགས་ཡོང་དུས་ཕྱི་ནང་སྣོད་བཅུད་འཇིག་རྟེན་ཆགས་ཡོང་དུས་ནམ་མཁའ་སྟོང་པའི་དབྱིངས་ཉིད་ལ་དེ་ནས་རླུང་མེ་ཆུ་ས་རི་གླིང་མཚོ་དང་ད་དེ་ཚོ་དེ་འདྲས་རིམ་པས་ཕྱིན་ཏེ་འབྱུང་བ་ལྔ་ལ་རྒྱུ་བྱས་ནས་དེ་ནས་བཅུད་ཀྱི་སེམས་ཅན་དེ་ཚོ་ལྷ་མཁར་རྟེན་གསུམ་མི་མ་གཤིན་དང་གསུམ་དམུ་བདུད་བཙན་གསུམ་འོ་འདྲེ་སྲིན་བྱུར་དང་གསུམ་ད་དེ་ཚོ་དེ་འདྲས་མ་སྲིད་དགུ་སྲིད་སྲིད་ཡོང་དུས་སྲིད་པས་སྲིད་པ་ལ་བཀོད་ནས་དེ་ནས་སྲིད་པའི་སྐུ་ཆས་ཟེར་འདུག་འོ་ད་དེ་འདྲས་ཅིག་བྱུང་བ་རེད། དེ་དུས་དང་སྲིད་པ་དེ་ཙམ་ན་དེ་ནས་ཡུལ་ནི་ཆགས་ཡུལ་སྣང་ལྡན་ན་མཁའ་ནས་རིན་ཆེན་མཛེས་པ་ན་ཡེ་སྲིད་ཆགས་ཡི་རྒྱལ་པོ་དེ་ཟེར་དེ་ནས་མ་ཆགས་ཟེར། འོ་སྲིད་པ་གི་ཆགས་ཀྱི་རྒྱལ་པོ་དེ་གི་དེ་ནས་ཆགས་ཟེར་ཡ་དེ་ང་ཚོ་དེར་བལྟས་ནས་དེ་ནས་ཆགས་དང་དབྱངས་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དང་འབྲེལ་ནས་མ་འགྲེལ་བཤད་བརྒྱབ་ཡོང་གི་འདུག་འོ་དེ་ཅིག་བརྒྱབ་ཡོང་དུས་ད་འདི་ང་ཚོ་སྔ་མོ་སྔ་མོ་གི་སྣོད་བཅུད་ཀྱི་ཆགས་སྟངས་ལ་དེ་ནས་སྔ་མོ་ག་འདྲས་འདྲ་བོ་འགྲེལ་བཤད་བརྒྱབ་ཀྱི་ཡོད་རེད་ཟེར་ཡ་དེ་ད་དེ་གོ་བ་འདྲ་བོ་ཅིག་ལེན་ཡ་རེད་ཏོག་ཙེ། འོ་དེ་ཅིག་ད་ང་ཚོས་ཡིག་ཆ་རྙིང་པ་དེ་ཚོ་ལ་བལྟས་ནས་ཏོག་ཙེ། འོ་ཅིག་ངོས་བཟུང་ཡ་འདྲ་བོ་ཡོད་བསྡད་པ། འོ་དེ་འདྲས་ཅིག་རེད་ཤག་ད་དེ་ངས་དེ་ནས་གང་ཤེས་པ་དེ་ཞུ་ཡོང་རེད། དེ་ནས་ཡང་བོན་གྱི་དཔེ་རྙིང་འོ་འདྲས་ཅིག་འདུག་གཅུང་མོ་མདའ་ཁྱེར་གྱི་རྒྱུད་ཟེར་ཡ་ཞིག་རྒྱུད་ཅིག་རེད་ཤག་འོ་ད་དེ་གི་ནང་ལོགས་ལ་ཡང་དེ་འདྲས་ཀྱི་སྣོད་བཅུད་ཀྱི་ཆགས་སྟངས་ད་ལྟ་དེ་དང་ཡང་ཆ་འདྲ་བའི་གི་ཐོག་ནས་འོ་དེ་འདྲས་ཅིག་གསུངས་ཡོང་གི་འདུག་དེ་ངས་ད་དེ་ནས་མར་ངོ་སྤྲོད་འདྲ་བོ་ཞུ་ཡ་ཡིན། འདི་གཅུང་མོ་མདའ་ཁྱེར་གྱི་རྒྱུད་དེ་དེ་ཞང་ཞུང་ནས་ཚུར་བསྒྱུར་ཡོང་པའི་སྐད་ཆ་འདྲ་བོ་ལབ་འདུག་དེ་ཞང་ཞུང་སྐད་དུ་བྱས་ན་མུ་ལེ་ཏེ་སང་ས་རི་ས་ཁྲམ། མ་མཁའ་ནས་ཟེར་གོ་རེད། བོད་སྐད་དུ་ཟེར་ན་གནམ་ལྕགས་ཐོག་གི་གཟིག་དར་དྲ་བ་དམར་ནག་ཟེར་གོ་རེད། འོ་ད་དེ་ག་འདྲས་རེད་ཟེར་མ་སྐད་ཆ་འདྲ་བོ་དེ་བཤད་ཡོང་དུས། དེ་45ཐིག་པའི་གི་ཡང་ཁོངས་ས་འོད་དཀར་ན་དེ་ནི་མུ་བཞི་ལྷ་གི་ཕོ་བྲང་ཡོད་རེད། སྔོན་དུ་ཡང་སྲིད་པའི་གི་ཆགས་འཇིག་ནས་མང་པོ་ཅིག་བྱུང་ཡོད་རེད། ད་ད་ལྟའི་གི་སྲིད་པ་འདི་ཆགས་ཡོང་དུས་ད་ག་འདྲས་འདྲ་བོ་ཆགས་ཡོང་རེད་ཟེར་དུས་དེ་ནི་ཐམས་ཅད་ལ་ནམ་མཁའ་སྟོང་པའི་གི་བར་ལ་གནས་སོང་རེད། དེའི་སྐབས་སུ་ཡེ་ཤེས་ལྷ་གི་ཐུགས་རྗེ་དང་སེམས་ཅན་སྤྱི་མཐུན་གྱི་ལས་དབང་ལ་བརྟེན་ནས་དེ་ནི་ནམ་མཁའ་སྟོང་ལྡན་ཆོས་གསུམ་ལས་དེ་རླུང་སྤྲུལ་པའི་འཁོར་ལོ་བྱུང་གི་རེད། ད་དེ་གི་སྐྱོ་ནས་བསྐོར་ཡོང་པ་ལ་བརྟེན་ནས་འབྱུང་བ་བཞི་དང་ཁེགས་དང་དེ་ནི་རིམ་གྱིས་ཆགས་ཡོང་རེད། དེ་ཡང་འོད་གསལ་གྱི་ལྷའི་སྤྲུལ་པ་ལ་བརྟེན་ནས་དེ་ནི་ལྷ་མཁར་རྟེན་དང་གསུམ། དམུ་བདུད་མཚམས་དང་གསུམ། དེ་ནས་ཆ་སྲིད་སྐུ་དང་གསུམ། མི་མ་བརྒྱད་དང་གསུམ། འདྲེ་སྲིན་བྱུར་དང་གསུམ་གསུམ་གསུམ་དེ་འདྲའི་འདྲ་བོ་བྱུང་བ་རེད། ད་དེ་གཅིག་བྱུང་སོང་པའི་སྐབས་ལ་ད་དུས་དེ་ཙམ་བྱས་ན་དེ་ནས་ལྷ་མཁར་རྟེན་དང་གསུམ་ནི་ལོངས་སྤྱོད་ལ་གཡེངས་བསྡད་ཀྱི་ཡོད་རེད། དམུ་བདུད་མཚམས་དང་གསུམ་ནི་མགོ་བོ་སྒུར་བོ་བྱས་བསྡད་ཡོད་རེད། ཆ་སྲིད་སྐུ་དང་གསུམ་ནི་སོ་སོའི་ལས་ཀ་ལ་གཡེངས་བསྡད་ཡོད་རེད། འདྲེ་སྲིན་བྱུར་དང་གསུམ་ནི་མི་ལ་འཇབ་བསྡད་ཡོད་རེད། མི་མ་གཤིན་དང་གསུམ་ནི་ཉམ་ཐག་པ་བསྡད་ཡོད། ད་དེའི་སྐབས་སུ་དེ་ཚུལ་དེའི་ཐུགས་དེ་ལ་ད་སྙུང་པ་རེད་ཟེར་ན། དེ་ནས་འོག་མིན་གྱི་གནས་ན་སྲས་རུ་བཞི་གཤོག་པས་དེ་ནི་ཐུགས་སྙུང་ནས་ད་ཐུགས་ཀྱི་ཕམ་ནས་ཟེར་བ། འོ་རྣམ་སྲས་དབྱིངས་ཀྱི་ཐུགས་ཀྱི་སྤྲུལ་པ་ལས་དེ་ནི་གཡུའི་བྱིའུ་ལྕགས་དང་ལུག་རྫི་མོ་གཉིས་རྣམས་ནས་དེ་ས་ལ་མར་སྤྲུལ་ཡོང་རེད། ཁོ་རྣམས་གཉིས་སྤྲུལ་པ་སྐྱེས་ཡོང་རེད། ད་དེ་སྤྲུལ་པ་སྐྱེས་ཡོང་དུས་ག་འདྲས་ཟེར་ན་ཞལ་ནས་ཧ་དེ་ནས་ཧུ་ཟེར་དེ་འདྲས་བརྗོད་ཡོང་དུས་ དེ་འབྱུང་བ་ལྔའི་སྙིང་པོ་ལས་དེ་ནི་བྱ་དང་སྤྲིན་དེ་ཚོ་བྱུང་། ད་དེའི་བཅུད་ལ་རིན་པོ་ཆེའི་སྒོ་ང་ཅིག་བྱུང་བ་རེད། དེ་སྒོ་ང་དེ་དོད་ཡོད་ལ་བརྟེན་ནས་དེ་ནི་སྲིད་པ་བྱུང་སྲིད་ཀྱི་རྒྱལ་མོ་ཟེར་ཡ་དེ། སྲིད་ཀྱི་རྒྱལ་མོ་ཟེར་ཡ་དེ་སྲིད་པ་བྱུང་དེ་ནི་སྲིད་ཀྱི་རྒྱལ་མོ་དེར་བྱུང་བ་རེད་ཟེར་ཡིན་པ་འདྲ། ད་དེའི་ཐུགས་ཀྱི་སྤྲུལ་པ་ལས་དེ་ནི་རིན་པོ་ཆེའི་ཁུ་འཕངས་དེ། ཁུ་འཕངས་ཟེར་བབས་རྒྱུ་ཡོད་རེད་པ། འོ་དེ་ཞིག་བྱུང་བ་རེད། དེ་རུ་བཞི་ཀླད་ཀྱི་ཐུགས་ཀ་ནས་འོད་ཀྱི་ཡི་གེ་ཧ་ཞིག་བྱུང་བ་རེད། དེ་ཁུ་འཕངས་བཞི་ལ་ཐིམ་སོང་དུས་དེ་རིན་པོ་ཆེའི་སྒོ་ང་ཞིག་བྱུང་བ་རེད། སྒོ་ང་དེ་ཞིག་དོད་ཡོང་བ་ལ་དེ་ནི་གཅིག་ནས་དེ་མོ་སྲིད་པའི་གི་རྒྱལ་པོ་ཡེ་འདྲོག་བྱུང་བ་རེད། སྒོ་ང་གཅིག་དོད་ཡོང་བ་ལ་དེ་ནི་སྟག་བདུད་ཧེ་ད་ཟེར་གཅིག་དོད་ཡོང་བ་ལ་དེ་ནི་ཤ་བ་བྱིར་སྲིད། སྲིད་པའི་རྒྱལ་པོ་བྱུང་། འོ་དེ་ནི་གཅིག་ལ་དེ་བཙན་སྲིད་སོང་དུས་སྲིད་པའི་རྒྱལ་པོ་ཧོར་པ་སུ་གྱིན་བྱུང་། གཅིག་ལ་མུ་སྲིད་སོང་དུས་མུ་སྲིད་པའི་རྒྱལ་མོ་ལ་དེ་ནི་སྤྲུལ་པ་སྨན་བཙུན་འབྲོང་རྣམས་དུ་བཤུས་པའི་སྲས་ལ་དེ་མུ་སྲིད་ལེགས་པོ་བྱུང་བ་རེད། དེ་ནི་དེའི་གཉེན་ལ་དེ་གཡོན་ཐེམ་གདོང་དང་དེ་ནི་དབུས་ཐོར་ཕྱོགས་དེ་ཚོ་ལ་ལྷ་རབས་ཀྱི་མུ་སྲིད་པའི་རྒྱལ་པོ་ཟེར་དུ་བྱུང་བ་རེད། ད་འདིར་སྲིད་པ་ཟེར་ལབ་འོང་གི་འདུག་ག་ཐོག་མ་གི་མ་བཀོད་པ་འདྲ་བོ། འོ་ད་དེ་ཚོ་གི་འདྲ་ཡོང་པའི་སྐད་ཆ་ཅིག་རེད་འདུག་གཉེན་ཕྱོགས་གཡས་གཡོན་ལས་དེ་ལི་སྲིད་པའི་རྒྱལ་པོ། སྐུ་ལས་སྲིད་པའི་དབུ་མཇུག་གི་རྒྱལ་པོ། ཤངས་ནས་དེ་ནི་སྤྲུལ་པ་ལས་ལི་མུ་ལུང་གི་རྒྱལ་པོ་དེ་འདྲ་བྱུང་བ་རེད། ད་ཡང་བྱུང་སྲིད་པའི་རྒྱལ་མོ་དེ་གི་དབུ་ཞྭ་ལན་དཀར་ཐང་ལ་བསྐྱུར་ཡོང་དུས་བཏང་ཡོང་དུས་དེ་ཤེལ་དཀར་གྱི་གངས་དཀར་པོ་དེ་ནི་རྩ་ཤེས་པ་བྱུང་བ་རེད། ད་དེའི་སྐབས་དེ་ནང་ལ་དེ་ནི་སྲིད་པའི་རྒྱལ་མོ་དེ་གི་དེ་ནི་ཁུ་འཕངས་དཀར་པོ་ཅིག་དང་ཧ་དང་ཧུ་ཟེར་དེ་འདྲ་བུ་ཡོང་དུས་དེ་ནི། འོ་རྣམ་གྲངས་མང་པོ་དེ་ཚོ་བྱུང་བ་རེད། ད་དེ་འདྲས་ཀྱི་ཐོག་ནས་དེ་ནས་ད་མ་རིམ་པས་རིམ་པས་ཀྱི་ད་སྲིད་པའི་རྒྱལ་མོ་ལ་འབྲེལ་ནས་འོ་ད་སྲིད་པ་འདི་ཚོ་མ་རིམ་པས་རིམ་པས་རིམ་པས་ཀྱི་ཆགས་ལུགས་འོ་ད་དེ་འདྲས་ཀྱི་ཐོག་ནས་མ་དྲི་བ་དྲིས་ལན་བྱས་ནས་ད་དེ་ཞིབ་ཆ་འདྲ་བོ་ཅིག་མང་པོ་ཅིག་གསུངས་ཡོང་གི་འདུག་འདི་གཅུང་མོ་ཟླ་རྒྱལ་ཁོ་རང་གི་རྒྱུད་ཀྱི་ནང་ལོགས་ལ་བྱས་ན་འོ་ད་འདི་གི་ཐོག་ནས་ཡང་ཐོག་མ་གི་ཅིག་སྣོད་བཅུད་ཆགས་སྟངས། ཀྱི་ད་ཅི་ཟེར་དགོས་རེད། ངོས་འཛིན་ཞུ་སྟངས་ད་འདི་ཚོ་ཁ་ཤས་ཀྱི་ནང་ལོགས་ལ་དེ་བན་ཧོར་གཉིས་ཀ་གི་ཐ་སྙད་འདྲེས་སོང་བ་འོ་ད་དེ་འདྲ་ཡང་ཡོང་གི་འདུག་ད་ཁ་ཤས་བོན་རང་གི་ཐ་སྙད་ཀྱི་རྣམ་གཞག་འོ་དེ་འདྲ་ཡོང་བསྡད་པ། ད་ལྷག་པར་དུ་དེ་ནི་སྲིད་པའི་རྒྱལ་མོ་མ་དེ་ནི་རིམ་པས་རིམ་པས་ཀྱི་གངས་དང་རྣམ་གྲངས་སྔོན་པོ་དང་དེ་ནི་སྲིད་པའི་རྒྱལ་པོ་བཞི་དང་ཕོ་རིང་མི་རིང་བཞི་དང་དེ་ཚོ་རྩེད་མོ་རྩེ་གླུ་ལེན་རྟ་རྒྱུག་མདའ་འཕེན། འོ་ད་དེ་འདྲས་བྱས་ནས་དེ་འདྲས་དེ་འདྲས་ཀྱི་རིམ་པས་ཀྱི་མ་ཆགས་རིམ་མང་པོ་ཅིག་འོ་དེ་གསུངས་བཞག་རེད། ད་དེ་གི་སྣོད་བཅུད་ཀྱི་མ་བྱུང་རིམ་འོ་ད་དེ་ཚོ་ངོས་འཛིན་ཟེར་བ་རོ། འོ་ད་དེ་འདྲས་ཀྱི་སྐོར་ཡོང་གི་འདུག་ད་འདིའི་ནང་ལ་ད་དུང་འདི་ཡོང་གི་འདུག་ད་ལྟ་ང་ཚོའི་དབུ་ནག་མིའུ་འདྲ་ཆགས་ཟེར་ཡ་གི་ཡང་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ཡིག་ཆ་རེད་ཟེར་བ་འདི་ད་དུང་དངོས་ཐོག་དེའི་ཡིག་ཆའི་གྲུབ་ཚུལ་ལ་བྱས་ན་ད་ཕྱི་དར་གྱི་མཇུག་བསྡུ་བ་ཡིན་པ་དེ་གསལ་ཡོང་གི་རེད་བ། འོ་ད་དེའི་ནང་ལོགས་ལ་ཡང་སྲིད་པའི་གི་ཆགས་ལུགས། འོ་ད་ལྟ་དེ་དང་ཆ་མཐུན་པ་འོ་དེ་འདྲས་ཡོད་བསྡད་པ། དེ་ནས་ང་ཚོའི་གཙོ་བོ་དེ་ད་ང་ཚོ་བོན་གཞུང་རྙིང་པ་ཚང་མའི་ནང་ལ་སྣོད་བཅུད་སྒོ་ང་ལས་བྱུང་བའི་སྐོར། འོ་དེ་ནས་སྲིད་པའི་སྒོ་ང་ལས་བྱུང་བའི་སྐོར། ད་དེ་ལས་སྒོ་ང་དེ་ལས་སྒོ་ངའི་རིགས་དབྱེ་བ་མང་པོ་ཞིག་གི་ཐོག་ནས་བྱུང་བའི་སྐོར་དེ་ཡིག་ཆ་མང་པོ་ཞིག་ནང་ལ་ཡོང་བསྡད་ཀྱི་འདུག་ད་ད་ལྟ་ངས་ཞུ་བསྡད་ཡིག་ཆ་འདི་འོ་ག་འདྲས་ཅིག་རེད་ཟེར་ན་དེ་ནི་ཡིག་ཆ་དེ་ཕྱོགས་སྒྲིག་གནང་མཁན་དེ་དེ་རེད་འདུག་ག་ད་ལྟ་བོན་གྱི་རིག་གནས་ཞིབ་འཇུག་པ་ཆེན་པོ་ད་རྒན་ཁ་མི་བསམ་གཏན་གྱིས་ཁོང་གིས་ཕྱོགས་སྒྲིག་གནང་། ཕྱོགས་སྒྲིག་གནང་ནས་དེ་ནས་ཁོང་གིས་ད་ལྟ་ང་ཚོ་ཤར་ཉི་ཧོང་ཟེར་བ་རུ་འཇར་པན་གྱི་རྒྱལ་ཁབ་ལ་པར་སྐྲུན་གནང་། འོ་དེ་འདྲ་བྱས་བཞག་པ་ཅིག་ད་དེ་ནས་ཕྱིས་སུ་དེ་ནས་དེའི་དཔེ་ཆ་དེ་ཁོང་གིས་དེ་མ་དཔེ་དང་དེ་ནས་ད་དེང་རབས་ཀྱི་ཡི་གེ་ཕབ་བཞག་པ་དེ་འདྲ་མཉམ་དུ་ཡིན་གྱི་རེད་བ། འོ་དེ་བོད་ལ་པར་དབང་འདྲ་བོ་གནང་ནས་དེ་ནས་ད་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་བོད་ཡིག་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་གི་གངས་ཅན་རིག་མཛོད་ཀྱི་ནང་ལོགས་པར་ནས་དེ་ནས་དཔེ་ཆའི་ཞལ་བྱང་ལ་དེ་ནས་ཁུ་བྱུག་སྔོན་མོའི་སྒྲ་དབྱངས་ཟེར། དེ་ནས་བོན་ལུགས་ཀྱི་གནའ་བོའི་གཏམ་རྒྱུད་དང་ཆོ་གའི་སྐོར་གྱི་དཔེ་རྙིང་ཕྱོགས་བསྒྲིགས་སུ་བཀོད་བཞག་རེད། དེ་གངས་ཅན་རིག་མཛོད་ཀྱི་དེ་དེབ་ཀྱི་ཨང་གྲངས་བྱས་ན་མ་དེབ་ཚོགས་ཀྱི་ཨང་གྲངས་བྱས་ན་འོ་དེབ་80ཐམ་པ་དེ་ནང་ལོགས་ཆགས་བསྡད་འདུག་ངས་དེ་མང་ནང་ལོགས་ད་དེ་མཇལ་མྱོང་པ་དེ་དེ་ནས་མ་ཁྱེད་རྣམ་པ་ལ་ངོ་སྤྲོད་ཞུས་པ་རེད། དེ་དེ་འདྲས་དེ་འདྲས་གསུངས་བཞག་ཟེར། སྔ་མོ་གི་ད་ཡ་ཐོག་གི་བོན་པོ་གི་དེ་ཚོ་གི་སྣོད་བཅུད་ཡོང་ལུགས་ཡོང་སྟངས་ལ་འོ་དེ་ནས་དགོངས་པ་བཞེས་སྟངས་ཟེར་དགོས་མ་རེད། འོ་དེ་ག་འདྲས་ག་འདྲས་རེད་ཟེར་ན་འོ་ད་འོ་འདི་འདྲས་འདི་འདྲས་ཅིག་གསུངས་བཞག་འོ་ད་དེ་འདྲས་ཅིག་མ་མཚམས་སྦྱོར་ཞུས་ཟེར་དགོས་མ་རེད། དེང་སང་སྐད་ཆ་བཤད་ན་འོ་དེ་འོ་ད་མཚམས་སྦྱོར་ཞུས་པ་དེ་འདྲས་ཅིག་རེད། ད་དེ་ནས་ད་དུང་ཡང་བོན་གྱི་དཔེ་རྙིང་འོ་དེ་ཡང་སྔ་གྲས་འདྲ་བོ་ལ་གཏོགས་སོང་པ། འོ་དེ་འདྲས་ཅིག་འདུག་དེ་གི་མཚན་ལ་དེ་ནས་མཁའ་ཀློང་གསང་བའི་མདོ་ཆེན་ཟེར། འོ་ད་དེ་འདྲས་ཅིག་ཞུ་གི་འདུག་དེ་བོད་སྐད་ལ་དེ་ནས་རིན་པོ་ཆེ་སྤྱི་སྤུངས་ཀྱི་ནང་ནས་མཁའ་ཀློང་གསང་བའི་མདོ་ཆེན་ཟེར་གི་ཡོད་རེད། དེ་ནས་སྣང་སྲིད་ཡོ་བྱད་ཀྱི་མདོ་ཀྱང་ཟེར་གི་ཡོད་རེད། འོ་ད་དེ་གི་ནང་ལོགས་ལ་དེ་ནས་ཡང་ཅིག་སྣོད་བཅུད་ཀྱི་ཆགས་སྟངས་འོ་ད་དེ་འདྲས་ཅིག་མ་བཀོད་པ་ཟེར་བ་རེད། བཀོད་པ་ཡོང་ལུགས་ཡོང་སྟངས་ཀྱི་སྐོར་ནས་འོ་ད་དེ་འདྲས་ཅིག་གསུངས་བཞག་འདུག་དེ་ཅིག་གསུངས་ཡོང་དུས་ད་འདི་ཐ་སྙད་ཁ་ཤས་བོན་པོ་འདྲེས་མ་མེད་འགྲོ་བསམ་བསམ་འདྲ་བོ་ཞིག་འོ་དེ། མཁའ་ཀློང་གསང་བའི་གི་མདོ་ཆེན། འོ་དེའི་ནང་ལོགས་ལ་དེ་ནས་མ་ཞིབ་ཆ་ཟེར་དགོས་མ་རེད། འོ་ད་དེ་འདྲས་འདྲ་བོ་ཅིག་མ་གསུངས་ཡོང་གི་འདུག་ད་དེ་སྡོམ་ཚིག་མ་12འདྲ་བོ་བྱས་ནས་དེ་མདོ་གི་སྡོམ་ཟེར་དགོས་མ་རེད། དེ་ཁོག་འོ་དེ་མཆོང་འདྲ་བོ་དེ་དེ་འདྲས་བྱས་དེ་ནས་ནང་ལོགས་ལ་མ་འགྲེལ་བཤད་བརྒྱབ་ཡོང་གི་འདུག་འོ་དེ་བྱས་དུས་དང་པོ་སྲིད་པའི་སྒོ་རྒྱལ་མོ་ཞེས་བྱ་བ་དེ་རེད། སྲིད་པའི་གི་སྒོ་དེ་སྲིད་པའི་རྒྱལ་མོ་ཟེར་བ་དེ་ཆགས་པ་རེད། ད་དེ་ག་འདྲས། དེ་ནས་ཁ་དོག་དང་མཚན་མ་དབྱིབས་དེ་འདྲ་གྲུབ་ཡོད་མ་རེད། ད་སང་ངེ་ཡང་ངེ་མཆོད་རྟེན་ས་ལེ་འོ་དེ་འདྲ་སྣང་ལ་མ་ངེས་པ། དེ་རང་བཞིན་གྱིས་རྩ་བ་ནས་གྲུབ་མ་མྱོང་པ་དེ་ནས་ཅིག་ཡོང་དང་གནས་དང་ད་འགྲོ་བའི་སྤྲོས་པ་དང་བྲལ་སོང་པ་དེ་འདྲས་ཅིག་རེད། ད་དེ་འདྲས་ཅིག་ཡིན་དུས་ཁོང་ཁྱབ་བརྡལ་ཆེན་པོ་གི་ངང་ལ་དེ་ནས་དང་པོ་ནས་དེ་འདྲ་གནས་བསྡད་ཡོད་རེད། གནས་བསྡད་པའི་སྒང་ལ་དེའི་སྐབས་སུ་ན་མཐའ་དབུས་དང་ཕྱོགས་དང་རིས་དང་དེ་འདྲས་རྩ་བ་ནས་མེད། མཉམ་པ་ཉིད་ཆེན་པོ་ཅིག་འོ་དེ་ནས་ཀུན་ཁྱབ་ཀྱི་རང་བཞིན་ཅིག་ཆགས་བསྡད་ཡོད་རེད། འོ་དེ་ཁྱབ་བརྡལ་སྲིད་པའི་གི་སྐུ་རུ་ལྷུན་གྱིས་གྲུབ་བསྡད་པ་དེ་འདྲས་ཅིག་རེད། ད་ཡིན་ན་གྲུབ་བསྡད་རེད་དེ་གྲུབ་པོ་གི་ཀློང་ལ་དཔེ་འགྱུར་བ་དབྱིངས་དེ་ཁོ་རྩ་བ་ནས་ཡོད་མ་རེད། འོ་དེ་སྲིད་པའི་རྒྱལ་མོ་རང་གི་མཚན་ཉིད་འདྲ་བོ་བྱས་ན། འོ་ད་དེ་འདྲས་ཅིག་རེད། ངོ་བོ་འདྲ་བོ་བྱས་ན། ད་ཡིན་ན་སྲིད་པའི་རྒྱལ་མོ་དེ་ལས་སྣོད་བཅུད་ཀྱི་སྲིད་པ་གཉིས་པོ་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དང་པོ་ག་འདྲས་སྲིད་ཡོང་རེད་ཟེར་ན། ད་སྲིད་པའི་རྒྱལ་མོ་དེ་ནི་དབྱིངས་ལས་མ་གཡོས་པའི་ངང་ནས་དེ་ནས་ཁོང་འགྱུར་བ་མེད་པའི་གི་ཀློང་གི་ཆོ་འཕྲུལ་ལ་བརྟེན་ནས་དེ་ནས་ཁོང་གི་འོད་ཟེར་ཁ་དོག་གི་དེ་འདྲའི་སྤྲུལ་པ་བསྟན་ཡོང་རེད། ད་སྤྲུལ་པ་དེ་བསྟན་ཡོང་དུས་དེ་ནས་ཕྱི་རུ་འོད་ཟེར་དེ་ཚོ་ཅིག་གི་ནང་ལོགས་ལ་འོད་ཟེར་དཀར་པོ་འཕྲོ་འདུ་ལ་བརྟེན་ནས་དེ་ནས་ནམ་མཁའ་སྟོང་ཆེན་གྱི་ཁྱོན་ཙམ་དུ་ཆགས་ཡོང་རེད། ད་དེ་ནས་ཁོང་གི་དེ་ནས་འོད་ཟེར་སྔོ་སྐྱ་དུ་དཀར་གྱི་མདོག་ཅིག་འཕྲོ་ཡོང་དུས་དེ་ནས་རླུང་གི་འཁོར་ལོ་རྒྱ་གྲམ་འོ་དེ་ཚོ་ཆགས་ཡོང་གི་རེད། ད་དེ་ལས་གཅིག་རྔམ་ནས་ས་ཡ་དྲུག་འབུམ་དང་རྒྱ་ཁྱོན་གྱི་ཚད་ནི་གྲངས་ལས་འདས་པ་དེ་འདྲ། ད་དེ་ནས་འོད་ཟེར་དམར་པོ་གི་འཕྲོས་ནས་དེ་གི་འཕྲོ་འདུ་ལ་བརྟེན་ནས་དེ་ནས་མེ་རི་དམར་པོ་དེ་འདྲ་ཆགས་ཡོང་གི་རེད། ད་དེ་རྔམས་སུ་དཔག་ཚད་འབུམ་ཕྲག་དགུ་དང་དེ་ཁྲི་ཕྲག་གཉིས་དེ་འདྲ་ཆགས་ཡོང་གི་རེད། ད་དེ་ནས་འོད་དེ་ལས་དེ་ནས་ཡང་འོད་སྔོན་པོ་ཅིག་གི་འཕྲོ་འདུ་བྱས་ཡོང་དུས་དེ་ནས་ཆུ་གི་རྔམ་དེ་འོ་དེ་འདྲ་ཡང་ཆུ་གི་དཀྱིལ་འཁོར་འདྲ་བོ་དེ་ནས་འབུམ་ཕྲག་དེ་འདྲ་དང་ཁྲི་ཕྲག་དེ་འདྲ་ཆགས་ཡོང་གི་རེད། ད་འོད་ཟེར་སེར་པོ་ཅིག་འཕྲོ་འདུ་བྱུང་ཡོང་དུས་དེ་ལ་བརྟེན་ནས། དེ་གསེར་གྱི་ས་གཞི་འབུམ་ཕྲག་གསུམ་དང་ཁྲི་ཕྲག་གཉིས་དེ་འདྲ་ཆགས་ཡོང་གི་རེད། ད་དེའི་སྟེང་ལ་རི་རབ་དང་ད་དེ་ཚོ་བས་དེ་ཚོ་ཚང་མ་ཆགས་ཡོང་གི་རེད། ད་ང་ཚོ་གསེར་རི་རོལ་མཚོ་ཟེར་ཡོད་རེད་བ། འོ་དེ་ཚོ་གླིང་དེ་ཚོ་ཚང་མ་དེ་འདྲའི་ཐོག་ནས་མར་ཆགས་ཡོང་གི་ཡོད་རེད། དེ་ནས་མར་དེ་བས་400། ད་དེ་ནས་སྣོད་ཀྱི་ཟེར་བ་དེ་ཆགས་སྟངས་དེ་མར་ཞིབ་ཕྲ་བཤད་ཚར་དུས་ཉི་ཟླ་གཟའ་སྐར་དང་རྩི་ཤིང་ནགས་ཚལ་དང་བཅས་པ་ཚང་མ་ད་སྲིད་པའི་རྒྱལ་མོ་གི་ངང་ནས་འོ་དེ་འདྲའི་སྲིད་ཡོང་བ་རེད། སྲིད་པའི་རྒྱལ་མོ་གི་ཐུགས་ཀྱི་གཡོ་བ་ལས་བྱུང་ནས་ད་དེ་འདྲའི་གི་མར་རྣམ་པར་སྤྲུལ་ནས་འོ་ད་དེ་འདྲའི་བྱུང་སོང་བ་རེད། སྣོད་དེ། ད་གཉིས་པ་བཅུད་ཀྱི་སྲིད་པ་དེ་སྲིད་པའི་རྒྱལ་མོ་ག་འདྲས་བྱུང་བ་རེད་ཟེར་ན། དེ་སྲིད་པའི་རྒྱལ་མོ་འོད་ཟེར་དེ་ད་ཚུར་ནང་ལས་ཚུར་འཕྲོས་ནས་དེ་ལ་ཡང་ཅིག་འོད་ཟེར་དཀར་པོ་གི་འཕྲོ་འདུ་ལ་བརྟེན་ནས་དེ་ནས་གཟུགས་མེད་ཀྱི་ལྷ་དང་འོད་ཀྱི་ལྷ་དང་གཟུགས་ཁམས་ཀྱི་ལྷ་དང་འདོད་ཁམས་ཀྱི་ལྷ་དང་དེ་ནས་སྲིད་པའི་ལྷ་རབས་ཐེག་དགུ་དང་བ་ལ་གནས་པའི་ལྷ་དགུ། ས་ལ་གནས་པའི་ལྷ་དགུ་དེ་ལྷ་གར་ལྡན་དང་ལྷ་རབ། འོ་སྲིད་པའི་རྒྱལ་མོའི་ངང་ནས་དེ་འདྲས་ཅིག་ཡར་སྲིད་ཡོང་གི་རེད། ད་འོད་ཟེར་ལྗང་ཁུ་ཅིག་ཁོང་གིས་དེ་ལ་བརྟེན་ནས་ཡང་ནང་ལ་འདུ་འཕྲོ་བྱས་ཡོང་བར་བརྟེན་ནས་ད་ཡར་ཡན་དང་བར་ཡན་དང་ས་ཡན་དང་ཡན་ཁམས་ཀྱི་ལྷ་སྲིན་སྡེ་བརྒྱད་དེ་ཚོ་ཡོང་གི་རེད། དེ་ནས་འོད་ཟེར་སེར་པོ་གི་འཕྲོ་འདུ་ལ་བྱུང་བར་བརྟེན་ནས་དེ་ནས་གླིང་བཞི་གི་མི་དང་གླིང་ཕྲན་གྱི་མི་དང་མིའི་རིགས་དེ་ནས་མང་པོ་ཅིག་འོ་མི་མ་གཤེན་གསུམ་དེ་འདྲ་ཡང་སྲིད་ཡོང་གི། ད་འོད་ཟེར་སྔོན་པོའི་འཕྲོ་འདུ་ལ་བརྟེན་ནས་རི་ཆུ་བྱོལ་སོང་གི་ད་རྒྱལ་ཁམས་དེ་ཚོ་སྲིད་ཡོང་གི་རེད་ཟེར་ཟེར། གནམ་ལ་འཕུར་བའི་འདབ་ཆགས། དེ་ནས་བར་ལ་འགྲོ་བའི་གཅན་གཟན། རི་ལ་གནས་པའི་གི་རི་དྭགས། དེ་ནས་མིག་གི་ནོར་དུ་གྱུར་པ་དེ་ནས་རྣ་བ་དང་རྣ་བ་ལ་སོགས་པ་སྣ་ཚོགས། འོ་ད་བྱོལ་སོང་གི་རིགས་དེ་ཚོ་ཚང་མ་སྲིད་ཡོང་གི་རེད། ད་འོད་ཟེར་དམར་པོ་གི་འཕྲོ་འདུ་ལ་བརྟེན་ནས་ཡི་དྭགས་ཕྱི་ནང་གི་སྒྲིབ་པ་ཅན་དང་དེ་ནས་སྒྲིབ་པ་ཅན་གྱི་སྒྲིབ་པ་ཅན། མེ་ལྕེའི་འཁོར་ལོ་ལ་སོགས་པ་དེ་ནས་ཡི་དྭགས་གྲི་གུམ་དེ་ཚོ་ཐམས་ཅད་སྲིད་ཡོང་གི་ཡོད་རེད། ད་འོད་ཟེར་ནག་པོའི་འཕྲོ་འདུ་ལ་བརྟེན་ནས་དེ་ནས་ཚ་གྲང་གི་དམྱལ་ཁམས་16། ཉི་ཚེ་ཉེར་དགུ་དེ་ཚོ་སྲིད་ཡོང་གི་རེད། ད་བཅུད་ཀྱི་དེ་ནས་སེམས་ཅན་བསམ་ལས་འདས་པ་དེ་ཚོ་ཚང་མ་ཡིན་ན་ཡང་དེ་ནས་སྲིད་པའི་རྒྱལ་མོ་གི་ངང་ནས་དེ་འདྲའི་སྲིད་ཡོང་པ། འོ་དེ་འདྲས་ཀྱི་ཅིག་ད་སྣོད་བཅུད་ཚང་མ་དེ་འདྲའི་འདྲ་བོ་ཅིག་ཆགས་ཡོང་པ། འོ་ད་དེ་འདྲས་ཅིག་རེད། སྲིད་པའི་རྒྱལ་མོ་གི་ངང་ནས་འོ་དེ་འདྲས་ཅིག་གི་ད་སྣོད་བཅུད་མ་སྲིད་དགུ་སྲིད་ཐམས་ཅད་རྒྱལ་མོ་ཉིད་ཀྱི་ངང་ནས་དེ་འདྲས་སྲིད་སོང་པ་དེ་འདྲས་ཡིན་ཟེར་ནས་ད་མར་འགྲེལ་བཤད་བརྒྱབ་བཞག་འདུག་ད་དེ་ནས་མ་ཚད་ཀྱི་དེ་གི་ད་མདོ་སྡེ་པའི་ལེའུ་དོན་ཚན་འོ་ད་11་འདྲ་བོ་ཡོད་བསྡད་པ། ད་དེ་འདྲའི་གི་ཐོག་ནས་མར་སྲིད་པའི་རྒྱལ་མོ་གི་བཀོད་པ་ཡིན་པ། འོ་དེ་འདྲའི་གི་ཐོག་ནས་བྱུང་སོང་པ། དེ་འདྲའི་གསུངས་བཞག་འདུག་ད་སྣོད་བཅུད་དེ་སྲིད་པའི་རྒྱལ་མོ་གི་མར་བཀོད་ཡོང་པ། འོ་དེ་གི་ཡན་ལག་འདྲ་བོ་ཟེར་ན་མ་བྱུང་། ད་དེ་གི་ཅིག་ངང་ནས་སྤྲུལ་ཡོང་པ། དེ་གི་རང་བཞིན་ཡིན་པ། ད་ཁ་སང་གྲངས་ཅན་པས་བཤད་པ་མ་སོང་ན་དེ་རྣམ་འགྱུར་འདྲ་བོ་ཡིན་བསྡད་པ། འོ་དེ། འོ་ད་དེ་འདྲའི་སྐོར་ནས་གསུངས་ཀྱང་འདི་ནང་ཆོས་སྐད་ཁ་ཤས་ཁ་ཤས་ནང་པའི་ཆོས་སྐད་དང་འདྲེས་ཏེ་མེད་འགྲོ་བསམ་བསམ་འདྲ་བོ་འདུག་ད་འདི་དཔེ་ཆ་དེ་ག་པར་བཞུགས་ཡོད་རེད་ཟེར་ན། ད་ངས་དེ་ནས་དཔེ་ཆ་མཇལ་རེད་བ། འོ་མཇལ་བསྡད་པའི་ནང་ལོགས་ལ་ངོ་མ་རྩེ་པོ་ཏ་ལ་ལ་ཡོད་པ་འདྲ། དེ་ནས་ད་ལྟ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་ལ་དེ་ཡོད་རེད། ད་བོན་གྱི་གནའ་རབས་ཡིག་ཆ་ཕྱོགས་བསྒྲིགས་ཟེར་ཁོ་རྣམ་པས་དཔེ་ཚོགས་གཏོང་ཡོང་གི་འདུག་བ། འོ་དེ་མི་རིགས་ཀྱི་རིག་གནས་ཀྱི་འོ་དེ་དཔེ་སྐྲུན་གྱི་རྣམ་གྲངས་ཅིག་གི་ནང་ལོགས་ཡིན། ད་དེའི་ནང་ལོགས་ལ་དེ་ནི་ཚངས་པ་ལྷ་ཡི་ཡོ་བྱད་རྒྱས་པ་ཟེར་དེབ་ཀྱི་ཁ་བྱང་ལ་བཀོད་བཞག་པ། འོ་དེབ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་ནི་དཔེ་ས་བཅད་མང་པོ་ཅིག་བཞག་ཡོད་རེད། ད་དེའི་ནང་ལོགས་ཀྱི་བོན་གྱི་དཔེ་ཆ་དེ་ཚོ་ཡོད་རེད་པ། འོ་དེ་ས་བཅད་མང་པོ་ཞིག་བཞག་ཡོད་རེད། ས་བཅད་30་ནང་ལ་བཞག་འདུག་བ། འོ་དེ་དང་པོ་དེ་སྙིང་ཐིག་གཏོ་གསུམ་གཏོ་བརྒྱ་སྲིད་མ་ཟེར་ཡ་འདྲ་བོ། དེ་ནས་གཉིས་པ་གཏོ་རྒྱུད་ཡོ་བྱད་སྙིང་ཐིག་ཡིན་ནས་གཏོ་གསུམ་ཞེས་བྱ་བ། དེ་ནས་སྙིང་ཐིག་ཟེར་ཡ་ཐ་སྙད་དེ་ཡང་བོན་པོ་གི་དཔེ་ཆའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྲིས་ཡོད་རེད། ད་འདིའི་ནང་ལོགས་ལ་ད་དེའི་ནང་ལོགས་བྲིས་ཡོང་དུས་ད་ལྟ་ངས་ལབ་ཡ་དེ་མཁའ་ཀློང་གསང་བའི་མདོས་ཆེན་ཟེར་ཡ་དེའི་ནང་ལོགས་ལ་དེ་དེའི་ནང་ས་བཅད་འདྲ་བོ་བྱས་ན་24་པ་དེ་ཆགས་བསྡད་ཀྱི་འདུག་ད་འདིའི་ནང་ལོགས་ལ་བོན་གྱི་དཔེ་རྙིང་མང་པོ་ཅིག་ཡོད་རེད། ད་ལྟ་30་ལྷག་དང་པོ་དེ་ཀོ་རེ་ལ་ལེའུ་བརྒྱད། འོ་དེ་གཉིས་པ་དེ་ཁོ་རང་ལ་དེ་ནས་ལེའུ་18། འོ་དེ་འདྲས་འདུག་ད་ལྟ་དེ་དེ་ངས་ངོ་སྤྲོད་ཞུས་པ་རེད། དེབ་དེ་གི་ནང་དོན་གྱི་བརྗོད་བྱ་ཟེར་དགོས་རེད་པ། ད་དེ་དང་དེ་འདྲ་བ་དེ་ནས་ད་ལྟ་ང་ཚོ་དཔེར་ན་ལྷོ་བྲག་དགའ་ཐང་འབུམ་པ་ནས་འོ་དེ་གཉིས་བསྡད་པ་དེ་ནས་ཡང་བོན་གྱི་ཡིག་ཆ་མང་པོ་ཅིག་ཡོད་རེད། ད་ལྟ་དགའ་ཐང་འབུམ་པ་ནས་རྙེད་པའི་བོན་གྱི་ཡིག་ཆ་དེ་ཡང་ངོ་མ་དཔེ་སྐྲུན་ཅིག་བྱས་ཡོད། དེ་མིན་པའི་གི་རྩེ་ལ་བཞུགས་བསྡད་པ་ཡང་བོན་གྱི་དཔེ་རྙིང་དེ་འདྲ་ཡོད་རེད། ད་བཀའ་ཐང་འབུམ་པའི་གི་དཔེ་ཆ་འོ་ད་དུང་པར་སྐྲུན་མ་བྱས་པ་དེ་ནི་བོན་དང་འབྲེལ་བ་མང་པོ་ཡོད་རེད་ཟེར་གྱི་འདུག་ད་དེ་ཚོ་མཇལ་མ་མྱོང་བ་རེད། དེ་ནས་ད་ལྟ་མཇལ་མྱོང་བ་དེ་ཚོ་ནང་ལོགས་ལ་འོ་དེ་ནས་ང་ཚོས་ཅིག་སྣོད་བཅུད་ཀྱི་བྱུང་ལུགས་བྱུང་སྟངས་འོ་དེ་དེ་འདྲས་ཅིག་གི་ཕྱག་གི་ཡས་མཁྱེན་རྒྱལ་པོ་གི་དེ་མ་ཅིག་བཀོད་པ་དང་འབྲེལ་སོང་བའི་སྒོ་ནས་ཅིག་ཡོང་བསྡད་ཀྱི་འདུག་དེ་ནས་སྲིད་པའི་རྒྱལ་མོ་དང་འབྲེལ་ནས་འོ་དེ་གི་མ་ཅིག་ནམ་རྒྱུན་འདྲ་བོ་ཡིན་པའི་སྐོར་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་འདི་དང་དེ་ནས་ཁ་སང་གོང་དུ་ཞུས་པའི་དེ་ཚོ་གི་ཡང་སོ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 ་གི་དགོངས་པ་བཞེས་སྟངས་ཅིག་ཡོད་རེད་པ། ད་དེ་ང་ཚོ་འདི་བོད་ཀྱི་འདི་ལ་བྱེད་པ་པོ་གི་ལུགས་ཟེར་ཐ་སྙད་དེ་སྦྱར་ན་ཡང་དེ་མི་འགྲིག་པ་མེད་བསྡད་པ་བཟོ་ཅིག་རེད། དེ་སྲིད་པ་བོན་གྱི་སྣོད་བཅུད་ཀྱི་བཀོད་པ་འདི་ལ་འོ་ད་དེ་འདྲ་དེ་འདྲ་བཀོད་ཡོང་པ་རེད་ཟེར་ཡོད་རེད་པ། འོ་ད་དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་གཡུང་དྲུང་བོན་ཞུ་ཡ་ཅིག་ད་དེ་ནས་དེང་སང་སངས་རྒྱས་གཡུང་དྲུང་བོན་ཞུ་རེད་པ། ད་ལྟ་ང་ཚོའི་བོད་ཁམས་མདོ་སྨད་བར་གསུམ་ལ་དེ་ནས་དགོན་སྡེ་ཡོད་རེད། ཆོས་བརྒྱུད་ཡོད་རེད། འོ་ད་འདི་ཚོ་ཡང་དེ་སངས་རྒྱས་གཡུང་དྲུང་བོན་རང་རེད། དེ་ནས་སངས་རྒྱས་ཟེར་ཡ་དེ་ནང་པ་སངས་རྒྱས་ཀྱི་ཆོས་སྐད་དང་གཅིག་པ། ད་ཁོང་རྣམ་པ་ལ་དེ་ནས་ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཀྱི་ཉམས་ལེན་དེ་ཚོའི་དམ་ཚིག་སྡོམ་པ་དེ་ཚོ་ཇི་ལྟ་བ་དེ་ནས་ཅིག་ཐུན་མོང་འདྲ་བོ་བྱས་ན་དེ་ནས་དབུ་ཕར་འདུལ་མཛོད། འོ་དེ་ནས་བཀའ་ཐ་མའི་དགོངས་པ་དང་འབྲེལ་བ་བདེ་གཤེགས་སྙིང་པོ་གི་ལྟ་གྲུབ། དེ་ནས་རྒྱུད་སྡེ་བཞི་དང་འབྲེལ་བ་བྱས་ན་དེ་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་དང་དེ་འདྲས་ཀྱི་རྒྱུད་སྡེ་གི་ཉམས་ལེན། དེ་ནས་ལྟ་གྲུབ་ཀྱི་ཆ་ནས་བཤད་ན་དེ་ནས་སྤྱིར་བཏང་དབུ་མ་དེ་འདྲས་གསུང་གི་ཡོད་རེད། ཕྱག་ཆེན་གསུང་གི་ཡོད་རེད་དེ། ད་གཙོ་བོ་དེ་བཀའ་རྫོགས་པ་ཆེན་པོ་དེ་གསུང་གི་རེད་པ། ཀ་དག་རང་བཞིན་ལྷུན་གྲུབ་གསུམ་གྱི་སྒོ་ནས་མར་འགྲེལ་བཤད་རྒྱབ་ཡ། ད་དེ་འདྲས་ཡིན་དུས་དེ་ནས་ད་ང་ཚོ་བན་དེ་དང་བོན་གཉིས་བར་ལ་དེ་ནས་ཡང་ཁྱད་པར་ཞེ་དྲག་མེད་བསྡད་པ་ཞིག་རེད། ད་བརྒྱུད་རིམ་ཐོག་ནས་བལྟས་ཚེ་བལྟས་ཚེ་མ་འདྲ་མ་གཏོགས། འོ་དེ་སངས་རྒྱས་གཡུང་དྲུང་བོན་དེ་ད་ཡང་དེའི་ཁྱད་པར་འདྲ་བོ་དེ་ཤེས་དགོས་ཀྱི་འདུག་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ངས་ཞུ་ཡ་འདི་སྲིད་པ་བོན་གྱི་ཡིག་ཆའི་ནང་ལོགས་ལ་འོ་དེ་འདྲས་ཅིག་སྔ་མོ་སྣོད་བཅུད་ཀྱི་བཀོད་པ་ཡོང་སྟངས། འོ་དེ་ལ་བརྟེན་ནས་ཅིག་དགེ་སྡིག་ཟེར་ན་རེད། འོ་བདེ་སྡུག་གི་རྣམ་གཞག་བཤད་སྟངས། འོ་ད་དེ་འདྲས་འདྲ་བོ་ཅིག་གི་ཕྱོགས་ཙམ་ཅིག་ཟེར་བ་རེད། ད་རང་གིས་གང་ཤེས་པ་དེར་མ་གཏོགས་དེ་ནས་བོན་གྱི་དཔེ་རྙིང་ཚང་མ་ངས་ལྟ་ཐུབ་ཀྱི་མ་རེད་བ། ང་ཚོ་འབྱོར་གྱི་མ་རེད་བ། དེ་ནས་སོ་སོ་གིས་གང་ལྟ་ཐུབ་པ་དེ་ད་འདི་ནས་ཅིག་ཞུས་བཞག་ན་ང་ཚོ་བོད་ཁ་བ་ཅན་གྱི་མི་རིགས་རེད། དེ་ནས་མེས་པོ་གི་ཆོས་རེད་འདི། དེ་ནས་ཁ་སང་གོང་དུ་ཞུས་ཡིན་པ་དེ་ནས་ང་ཚོའི་སྲིད་པ་བོན་དང་འབྲེལ་སོང་བའི་གི་ད་དེ་རིག་གནས་དེ་ང་ཚོའི་བོད་ཀྱི་མི་གི་འཚོ་བའི་ནང་ལོགས་ལ་དཔེ་གོམས་གཤིས་ཆེན་པོ་ཞིག་ལྷག་པར་དུ་མང་ཚོགས་ཀྱི་འཚོ་བའི་ནང་ལ་དཔེ་འདྲིས་ཆ་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་བ། འོ་དེ་རེད། འདྲིས་ཆ་ཆེན་པོ་ཆགས་སོང་དུས་དེ་ནས་ད་ལྟ་བར་དུ་དེ་ནས་ཡང་མང་པོ་ཞིག་གནས་བསྡད་རེད། དེ་ཡིན་དུས་ང་ཚོ་བཙན་པོ་གི་དུས་རབས་ལ་ཡིན་ན་ཡང་དེ་ཅིག་ཆོས་ལུགས་གསར་རྙིང་གི་སྐབས་ལ་དེ་ནས་འགལ་བ་འདྲ་བོ་དེ་ག་འདྲས་ཆགས་འགྲོ་གི་འདུག་ཟེར་ཡོང་དུས་དེ་ནས་ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་ནང་ལོགས་ལ་ལབ་བཞག་རེད། ད་དེ་ནས་རྩོད་དེ་ད་ག་བས་ཆགས་འགྲོ་གི་འདུག་ཟེར་ན་དེ་ནས་སྐུ་བླ་གསོལ་མཆོད་བྱེད་སྟངས་ཀྱི་ཐོག་ནས་ཐོག་ཏུ་དེ་ནས་ད་ལྟ་འདྲ་བོ་དེ་ཚོ་བསྡད་གི་མི་འདུག་ཟེར་ཡ་དེ་རེད། ད་སྲིད་པ་བོན་གྱི་སྐུ་བླ་དེ་ཚོ་གསོལ་མཆོད་བྱེད་ལྷ་གསོལ་འདྲེ་བཀར་བྱེད་ཀྱི་རེད་བ། དེ་ནས་ད་བན་དེ་གི་ཆོས་ཟེར་ན་རེད། ནང་པ་གི་ཆོས་ཀྱིས་བོད་ཀྱི་སྐུ་བླ་དེ་ཚོ་གསོལ་རོགས་བྱེད་ཀྱི་ཡོད་མ་རེད་བ། འོ་ད་དེ་གི་ཐོག་ནས་བལྟས་ཚེ་འདྲ་བོ་ཅིག་མི་མཐུན་པ། འོ་ད་དེ་ནས་ཅིག་བན་དེའི་ཆོས་དེ་བྱས་ན། དེ་ནས་སྐུ་བླ་གསོལ་མཆོད་དང་འགལ་འགྲོ་བ་ད་དེ་འདྲས་ཀྱི་སྣང་ཚུལ་མཐོང་ཡོང་གི་འདུག་ཟེར་ཏེ་བཀའ་གཙིགས་ནང་ལོགས་གསུངས་འདུག་འོ་དེ་རེད། དེ་ཡིན་དུས་ང་ཚོས་བོད་ཀྱི་ད་ལྟ་སྲིད་པའི་གི་ལྷ་ཡུལ་ལྷ་གཞི་བདག་ད་ཆེ་ས་ནས་བཤད་ན་སྲིད་པ་ཆགས་པའི་ལྷ་དགུ་བཅས་མགོ་ལྷ་13ལ་སོགས་པ། དེ་ནས་དུམ་ཁམས་བརྟན་མ་12ལ་སོགས་པ། ད་ཡུལ་ལྷ་གཞི་བདག་དེ་ཚོ་གསོལ་མཆོད་བྱེད་ཡ་ཅིག་ཡོད་རེད། དེ་ནས་ཡར་གྱི་ལྷ་མཆོད་མར་གྱི་འདྲེ་བཀར། ད་འདྲེ་བཀར་ཡ་མང་པོ་ཅིག་ཡོད་རེད་བ། དེ་ཚོ་དེ་ནས་ད་དེ་ཚོ་ཚོའི་མདོར་བསྡུས་འདྲ་བོ་བྱས་ན་དེ་ནས་མདོ་གླུད་གཏོ་ཡས། འོ་ད། དེ་ཚོ་རེད། བླ་འགུགས་ཚེ་འགུགས་ཞེས་ཡ་འདྲ་བོ། དེ་ནས་བསང་གསེར་སྐྱེམས་ཟེར་ཡ་འདྲ་བོ། ད་འདི་ཚོ་ཚང་མ་སྲིད་པ་བོན་གྱི་འོ་དེ་ནས་ཆོས་བརྒྱུད་དང་འབྲེལ་སོང་བ། དེ་ནས་བོན་གྱི་གྲུབ་མཐའ་བཤད་ཡོང་དུས་དེ་ནས་དེ་རེད་བ། སྒོ་བཞི་ཟེར་ཡ་ཅིག་ཡོད་རེད་བ། འོ་དེ་སྒོ་བཞི་དེ་ཚོ་ཚང་མ་སྣང་གཤེན་འཁྲུལ་གཤེན་སྲིད་གཤེན་ཟེར་ཡ་ཡོད་བ། ད་དེ་ཚོ་ཚང་མ་སྲིད་པ་བོན་དང་འབྲེལ་སོང་བ་རྐྱང་རྐྱང་རེད་དོ། དེ་ཡིན་དུས་སྲིད་པ་བོན་དང་འབྲེལ་སོང་བའི་གི་ད་རིག་གནས་དེ་ཚོ་ད་ལྟ་ཡང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་གནས་བསྡད་པ། དེ་ནས་བན་དེ་ཚོས་ཀྱི་དེ། རྒྱུན་འཁྱོངས་འདྲ་པོ་གནང་བསྡད་ཀྱི་ཡོད་རེད་བ། ད་འོ་སྐུ་རིམ་དེ་འདྲ་སྒྲུབ་དགོས་དུས་དེ་ནས་མདོས་བཏང་དགོས་ཀྱི་གླུད་བཏང་དགོས་ཀྱི་ཡས་བཏང་དགོས་ཀྱི་ཡོད་རེད། འོ་དེ་ནས་དུར་བཅག་དགོས་ཀྱི་ཡོད་རེད། བླ་འགུགས་ཚེ་འགུགས་བྱེད་དགོས་ཀྱི་ཡོད་རེད། བསང་བཏང་དགོས་ཀྱི་ཡོད་རེད། གསེར་སྐྱེམས་བཏང་དགོས་ཀྱི་ཡོད་རེད། འོ་དེ་ནས་ལྷ་གསོལ་དགོས་ཀྱི་ཡོད་རེད། འདྲེ་བཀར་དགོས་ཀྱི་ཡོད་རེད་བ། འོ་ཅེ་ལྷ་གསོལ་དགོས་ཀྱི་འདུག་ཟེར། དེ་ནས་སྐྱེས་ལྷ་གསོལ་དགོས་ཀྱི་འདུག་ཡུལ་ལྷ་གསོལ་དགོས་ཀྱི་འདུག་ཟེར། དེ་འདྲས་ཀྱི་མང་པོ་བབས་ཡོང་གི་འདུག་བ། མོ་ལུང་ནང་ལོགས། ད་དེ་ཚོ་ཚང་མ་ང་ཚོའི་སྲིད་པ་བོན་གྱི་རིག་གནས་དེ་ཚོ་མང་ཚོགས་ནས་ཁྱོན་ནས་ཁ་མ་བྲལ་བ་རེད། མང་ཚོགས་ཀྱི་དད་མོས་ནང་ལོགས་ད་ལྟ་བསྡད་བཞག་དུས་དེ་ནས་བན་དེ་གི་བླ་མ་དེ་ཚོ་ཡང་དེ་ཚོ་མང་ཚོགས་ཀྱི་དགོས་མཁོ་ལ་བསྟུན་ནས་དེ་ནས་ཆོ་ག་དེ་ཚོ་ཡང་བན་དེ་གི་རྣམ་པའི་ཐོག་ནས་མགོ་སྐྱབས་སེམས་རེད། ཡི་དམ་གྱི་ལྷ་གི་བསྐྱེད་རིམ་འདྲ་བོ་དེ་འདྲ། དེ་ནས་དངོས་གཞིའི་སྐབས་ལ་དེ་ནས་ཆོ་ག་དེ་ཚོ་ཡང་བོན་གྱི་དེ་ཚོ་གཞིར་བཞག་པའི་ཐོག་ནས་འོ་དེ་ནས་འགྲོ་བསྡད་པ། དེ་ནས་ད་ལྟ་དེ་ཡིག་ཆ་ཁ་ཤས་ནང་ལོགས་ཡང་བོན་པོའི་ཡིག་ཆ་ནང་ལོགས་ལ་ཕར་ནང་པའི་ཤུགས་རྐྱེན་འདྲ་བོ་ཐེབས་བསྡད་པ་ཡང་དེ་འདྲ་སླེབས་འདུག་པ། རིག་གནས་ཟེར་ཕར་ཚུར་ཤུགས་རྐྱེན་ཐེབས་རེས་བྱེད་ཀྱི་རེད་པ། འོ་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་རེད། དེ་ཡིན་དུས་ཐུའུ་བཀྭན་གྱིས་གསུངས་བཞག་རེད། ཆོས་ལ་བོན་འདྲེས་བོན་ལ་ཆོས་འདྲེས་པའི། འོ་ཆུ་མིག་བདུད་འདྲེས་མིང་ལྡན་བདག་ལྟ་བུའི། ཆོས་བོན་རྣམ་དབྱེ་གཅིག་ལ་སྒྱིད་ལུག་འགྱུར་ཟེར་གྱི་ཁོང་གིས་གསུངས་འདུག་བ། ད་དེ་འདྲའི་འདྲ་བོ་ཆགས་སོང་རེད། དེ་ད་ལྟ་དེ་ནས་ད་གོང་ལ་དེ་ནས་ད་ང་ཚོ་གནའ་བོ་རང་གི་བོད་ཀྱི་ད་མེས་པོ་དེ་ཚོ་ད་ང་ཚོའི་སྣོད་བཅུད་དེ་ཚོ་ཅིག་ཆགས་སྟངས་དེ་ཚོ་ཡོང་ལུགས་ཡོང་སྟངས་ལ་དེ་འགྲེལ་བཤད་མང་པོ་ཞིག་བརྒྱབ། དེ་ནས་བོན་ཆོས་དང་འབྲེལ་བའི་ཆ་ནས་དེ་ནས་འགྲེལ་བཤད་མང་པོ་ཞིག་བརྒྱབ་དགོས་རེད་བ། ད་འདི་ག་འདྲས་འདྲ་པོ་ཆགས་ཡོང་པ་ཡིན་ན་ནམ་མཁའ་གི་གཟའ་སྐར་རེད། དེ་ནས་ས་གཞི་རེད། ད་དེ་ཚོ་གི་དེའི་ནང་ལ་ བཅུད་ཀྱི་འགྲོ་བ་རེད། ད་འདི་ཚོ་ལ་ཅིག་དབྱར་དགུན་དུས་བཞི་གི་འགྱུར་བ་རེད། ད་འདི་ཚོ་མང་པོ་ཞིག་མཐོང་ཡོང་དུས་འདི་ག་འདྲས་འདྲ་བོ་ཅིག་གི་ཐོག་ནས་ཡོང་པ་ཡིན་ན། ག་འདྲས་འདྲ་བོ་ཅིག་བཀོད་སྒྲིག་བྱས་པ་ཡིན་ན་ཟེར། ད་དེ་གི་དྲི་བ་དེ་འགྲོ་བ་མིའི་ཐུན་མོང་འདྲ་བོ་ཡོང་སོང་དུས་དེ་ལ་དྲི་བ་དེ་འཚོལ་ནས་དེ་ནས་དྲིས་ལན་དེ་བརྒྱབ་ཡོང་དུས་དེ་ནས་སོ་སོ་སྐྱེ་བོ་གི་དྲིས་ལན་བརྒྱབ་ཡོང་གི་རེད། ཆོས་ལུགས་མི་སྣའི་དྲིས་ལན་བརྒྱབ་ཡོང་གི་རེད་བ། དེ་དུས་ད་ལྟ་ཁ་སང་གོང་དུ་ཞུས་པ་དེ་ནི་རྒྱ་གར་གྱི་བྲམ་ཟེ་ཆོས་ལུགས་ཡིན་ན་རེད། ཧིན་དུ་ཆོས་ལུགས་ཡིན་ན་རེད། དེ་ནས་ཇིའུ་ཆོས་ལུགས་ཡིན་ན་རེད། འོ་ཡེ་ཤུ་ཆོས་ལུགས་ཡིན་ན་རེད། ཨི་སི་ལམ་ཆོས་ལུགས་ཡིན་ན་རེད། ད་ལྟ་ཞུས་པ་ནང་བཞིན་བོན་གྱི་ཆོས་ལུགས་ཡིན་ན་རེད། དེ་ཚོ་ཚང་མ་གི་དེ་ནས་སོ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 ་གི་ཡང་སྣོད་བཅུད་ཀྱི་རྣམ་གཞག་ལ་འགྲེལ་བཤད་རེ་རེ་བརྒྱབ་ནས། འོ་དེ་འདྲས་རེ་རེ་མར་སྤར་ཡོང་རེད་བ། དེ་ལ་སྤར་ཡོང་དུས་དེ་ནས་མི་རབས་ཕྱི་མ་ཕྱི་མ་དེ་ཚོ་ཡང་དེ་ལ་ཆ་འཇོག་འདྲ་བོ་བྱས། འོ་ད་དེ་འདྲས་ཀྱི་མར་རིག་གནས་ཀྱི་འཕེལ་རིམ་འདྲ་བོ་དེ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཆོས་ལུགས་ཟེར་ཡ་དེ་དང་རིག་གནས་མང་པོ་ཅིག་གི་དེ་ཡོང་ཁུངས་འདྲ་བོ་དེ་ལ་བརྩི་གི་འདུག་བ། དེང་སང་སྤྱི་ཚོགས་ཚན་རིག་ཁྱབ་ཁོངས་དེ་ཚོ་འོ་དེ་འདྲས་ཅིག་རེད། དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་བོད་དེ་སྤྱི་དེ་ད་ནང་པ་ལ་དད་པ་ཡོད་པའི་སྤྱི་ཚོགས་ཅིག་རེད་དེ། ཡིན་ན་ཡང་དང་ཕུ་གི་སྲིད་པའི་བོན་གྱི་རིག་གནས་དེ་ང་ཚོ་སྤྱི་ཚོགས་ནང་ཁྱབ་ཆེ་གཏིང་ཟབ་སོང་དུས། ད་ལྟ་ཡིན་ན་ཡང་ད་དེ་གི་ཆོ་ག་ཕྱག་ལེན་མང་པོ་ཞིག་ང་ཚོ་དེ་ཕྱག་ལེན་གནང་དུ་དགོས་པ། དེ་ཡང་ཅིག་བན་བོན་གཉིས་འཁྲིལ་གྱི་རྣམ་པའི་ཐོག་ནས་ལག་ལེན་འདྲ་བོ་བསྟར་དུ་དགོས་པ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་ཏེ་ཡོད་རེད་བ། དེ་དངོས་ཡོད་གནས་སྟངས་རེད་བ། ང་ཚོ་སྔ་ཐོག་གི་ད་ནང་པའི་གི་བླ་མ་ཟེར་བ་བཙན་པོའི་སྐབས་དང་། དེ་ནས་ཕྱི་དར་གྱི་འགོ་ཇོ་བོ་བཀའ་གདམས་པ་དང་། དེ་ནས་བཀའ་བརྒྱུད་པ་དང་མཚན་ཉིད་པ་དང་། དེ་ཚོའི་གསུང་ནང་ལོགས་བལྟས་པ་ཡིན་ན། དེ་ནས་མདོ་གླུད་གཏོར་ཡས། དེ་ནས་བླ་འགུགས་ཚེ་འགུགས་ལྷ་གསོལ་འདྲེ་བཀར་དེ་ཚོ་སྤྱིར་བཏང་དགོས་ཡ་མི་འདུག་བ། ལྷག་པར་དུ་ཇོ་བོ་བཀའ་གདམས་པ་དེ་ཚོ་བཀའ་བཀྱོན་ཞེ་པོ་ཞིག་གནང་བསྡད་ཀྱི་རེད་བ། ཁོང་ཚོ་དཀོན་མཆོག་གསུམ་ལ་མ་བརྩི་བའི་ཆེད་མོས་གུས་ལས་ཀྱི་ཡུལ་ལྷ་གཞི་བདག་གསོལ་གྱི་ཡོད་ཟེར། དེ་ནས་དཔེ་དུག་ལོག་དེ་ཚོ་གང་ཡག་ཡག་གོན། གཟབ་སྤྲོས་སྤྲས། ཟ་ཡ་འཐུང་ཡ་ཡག་དེ་ཚོ་བརྐུས་བྱས་ལྷ་གསོལ་ལ་འགྲོ་བསྡད་ཀྱི་རེད། ཡོད་མ་རེད་གསུངས། པོ་ཏོ་བའི་བཀའ་བཀྱོན་ཞེ་པོ་གནང་འདུག་ཡིན་ན་ཡང་ཁོ་དམངས་ཁྲོད་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར། དེ་གོམས་སྲོལ་དུ་གནས་སོང་དུས་ཁོ་དེ་བརྩི་འགྲོ་གི་རེད་བ། དེ་ནས་ནང་པའི་ཆོས་ངོ་མ་དེ་ཡང་ཅིག་ལྟ་གྲུབ་རེད། དེ་ནས་རྣམ་གཞག་དེ་ཚོ་མང་ཚོགས་ལ་ལབ་ན་ཅིག་ཧ་མ་གོ་བ་འདྲ་བོ་བརྩི་ནས་མང་ཚོགས་ལ་ཞེ་དྲག་ལབ་ཡོད་མ་རེད་བ། མང་ཚོགས་ཧ་གོ་གི་མ་རེད་བ། འོ་དེ་རེད། དེ་ཡིན་དུས་མང་ཚོགས་ཀྱི་དགོས་མཁོ་བསྐང་དགོས་དུས། དེ་ནས་ཕྱིས་སུ་བླ་མ་མང་པོ་ཞིག་གི་གསུང་ནང་ལོགས་ལ་དེ་ནས་བསང་གསེར་སྐྱེམས་མདོས་གཏོར་ཡས་གླུད་ད་བླ་འགུགས་ཚེ་འགུགས་དེ་འདྲས་ཀྱི་དཔེ་དེ་ལས་ཚོགས་མང་པོ་ཞིག་འོ་དེ་འདི་ཚོ་ཚང་མ་དེ་ནས་འགའ་ཤས་ཁུངས་འདྲ་བོ་ཅིག་རྒྱ་གར་ལ་གཏུག་གི་ཡོད་རེད། ད་བསང་ཁུངས་རྒྱ་གར་ལ་ཡོད་རེད་ཟེར་འདུག་བླ་འགུགས་ཚེ་འགུགས་ཁུངས་རྒྱ་གར་ལ་ཡོད་རེད། མདོས་གླུད་ཡས་གཏོར་ཚང་མ་རྒྱ་གར་ཁུངས་ཡོད་རེད་ཟེར་གི་ཡོད་རེད་དེ། ད་དོན་དངོས་ཐོག་ལ་དེ་ནས། འོ་ང་ཚོས་སྔ་མོ་སྲིད་པ་བོན་གྱི་འོ་ད་དེ་ཆོ་ག་ཕྱག་ལེན་དེ་ཚོ་ཡིན་བསྡད་པ། འོ་ད་དེ་འདྲས་རང་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁ་སང་གོང་དུ་ཞུས་ཡིན་པ། དེ་ནས་ང་ཚོ་དེ་ནས་སྔོན་མ་དེ་འདྲ་ལ་ཡང་དམར་མཆོད་དེ་འདྲ་ཡང་མང་པོ་ཞིག་འོ་དེ་ཡོང་བསྡད་ཀྱི་འདུག་ད་དེ་དམར་མཆོད་ཡོང་ཡ་དེ་བོད་གཅིག་པུ་རེད་མི་འདུག་དེ་ཆོས་ལུགས་མང་པོ་ཞིག་ལ་དེ་དམར་མཆོད་དེ་ཡོང་བསྡད་ཀྱི་འདུག་ད་ཧིན་དུ་ཆོས་ལུགས་ལ་ནི་དམར་མཆོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་བལ་ཡུལ་དུ་བ་ལས་དེང་སང་བས་བ་ཕྱུགས་ཀོ་རེ་ཁྲི་ཕྲག་ཁྲི་ཕྲག་དེ་འདྲ་སྡེབ་གཅིག་ལ་བསད་དགོས་ཡ་དེ་ནས་དམར་མཆོད་འདུག་དེ་ནས་ཁ་ཆེ་ཆོས་ལུགས་དེ་ལ་ཡང་དམར་མཆོད་དེ་འདྲ་ཤུགས་ཆེན་པོ་དེ་འདྲ་འདུག་དམར་མཆོད་དུས་ཆེན་ཟེར་ཡ་འདྲ་དེ་ཡོད་རེད་འདུག་དེ་གནའ་བོའི་ཆོས་ལུགས་མང་པོ་ཅིག་ལ། དེ་ནས་སྔ་མོ་ཡིན་ན་ཡང་དེ་བོད་ལ་དེ་དམར་མཆོད་དེ་ཞེ་པོ་ཅིག་ཡོད་པ་འདྲ། དེ་ཡོད་པའི་གི་ཚུལ་དེ་ད་ལྟ་ང་ཚོ་བཙན་པོ་གི་རྡོ་རིང་དེ་འདྲའི་སྐབས་སུ་དེ་ནས་མནའ་དེ་ཚོ་སྐྱེལ་ཡོང་དུས། དེ་ནས་སྤྲེའུ་དང་དེ་འདྲའི་གི་སྲོག་ཆགས་བསད་ནས་དེ་ཁྲག་དེ་ཚོ་མཆོད་ནས། འོ་དེ་འདྲའི་དམ་བཅའ་བཞག་པ་ཡིན་ཟེར་ཡ་འདྲ་བོ། ད་བློན་ཆེན་དང་དེ་འདྲའི་དེ་ནས་རྟ་དེ་འདྲའི་མང་པོ་བསད་ནས་དེ་གི་མར་དུར་འཇུག་ནང་ལ་བྱེད་དགོས་པ་དེ་འདྲའི་འདུག་རྟ་བརྒྱ་ཕྲག་འདྲ་བོ་དེ་འདྲའི་བསད་ནས་མཉམ་དུ་མར་དུར་འཇུག་བྱེད་དགོས་པ། འོ་ད་དེ་འདྲའི་ཏུན་ཧོང་ཡི་གེ་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད་བ། གསལ་བསྡད་པ་ནང་བཞིན་དེ་ནས་མངའ་རིས་ཀྱི་བཀའ་གཙིགས་ནང་ལོགས་ཡོད་རེད། ལྷ་བླ་མ་ཡེ་ཤེས་འོད་བཀའ་གཙིགས་ནང་ལོགས་དེ་འདྲའི་མི་གྲོངས་དུས་དེ་ནས་དེའི་རྗེས་འཇུག་ལ་དེ་ནས་སྲོག་ཆགས་མང་པོ་བསད་ནས་དེ་བྱས་ཏེ་དཔེ་འགྲིག་མི་འདུག་དེ་བཀག་སྡོམ་བྱ་དགོས་རེད་གསུངས་པ་རེད། དེ་ཏག་ཏག་བསྡད་ཡོད་རེད། དེང་སང་ཁྱུང་ལུང་དངུལ་དཀར་གྱི་ཡུལ་ལ་དེ་ནས་བང་སོ་དེ་འདྲའི་སྔོག་ཡོང་དུས། བང་སོ་ཁ་ཤས་ནང་རྟ་ལྔ་ཙམ་དེ་འདྲའི་གི་རུས་པ་མཐོང་ཡོང་། ཁ་ཤས་ནང་རྟ་བདུན་ཙམ་དེ་འདྲ་མཐོང་ཡོང་གི་འདུག་ཟེར་གི་འདུག་དེ་སྔ་མོ་དེ་འདྲས་བྱས་ལུགས་སྲོལ་དེ་ད་ལྟ་དམར་མཆོད་དང་འབྲེལ་སོང་པ་ཡིན་པ་འདྲ། དེ་ནས་སོག་པོ་གི་ཆོས་ལུགས་དེ་ཚོ་ཡིན་ན་ཡང་ས་མན་ཟེར་ཡ་ཅིག་ཡོད་རེད་པ། ཁོ་དེ་དམར་མཆོད་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་པའི་གི་བརྒྱུད་རིམ་འདུག་བ། འདུག་དེ་སྔ་མོ་གི་ཆོས་ལུགས་མང་པོ་ཅིག་གི་འགྲོ་སྟངས་ཡིན་པ་འདྲ། དེ་སྔོན་མ་ད་བོད་ཀྱི་བྱང་རྒྱུད་ལ་སོག་པོ་ཞེ་པོ་ཅིག་བསྡད་ཡོད་རེད་པ། སོག་པོ་ཞེ་པོ་ཅིག་བསྡད་ཡོད་རེད། དེ་ནས་སོག་པོ་དེ་འདྲ་བསྡད་བཞག་དུས་ད་ལྟ་ང་ཚོ་འབའ་རོམ་དང་གི་རྒྱབ་ཀྱི་སོག་པོ་དེ་འདྲ་ཁ་ཅིག་གིས་དེ་ནས་བན་དེ་བླ་མ་ལ་དེ་ནས་དད་པ་བྱས་ནས་སོག་པོ་གི་ད་དེ་ནས་དཔོན་པོ་ཅིག་གིས་ད་ང་ཤི་ཚར་བའི་རྗེས་ལ་ཁྱོད་ཚོ་དམར་མཆོད་མ་བྱེད་རོགས་བྱེད། རྟ་དེ་འདྲ་མ་བསད། ད་མ་བསད་ན་ག་རེ་བྱེད་དགོས་རེད་ཟེར་ལབ་དུས་དེ་ནས་བླ་མ་དེ་འདྲས་བོས་ནས་དེ་ནས་ཤོག་བུ་ཞུས། འོ་དེ་ལབ་འདུག་བ། ཤོག་བུ་ཞུས་ཟེར་ན་དེ་ནས་བྱང་བུ། ད་ང་ཚོ་དེ་བྱང་ཆོག་ཟེར་ཡ་ཅིག་པར་ཡ་ཡོད་རེད་པ། འོ་ད་དེ་བྱེད་རོགས་བྱེད་ཟེར་ལབ་འདུག་བ། དེ་ཡིན་དུས་དེ་ནས་དེ་གི་ཁ་ཆེམས་དེ་ལ་བརྟེན་ནས། དེ་ནས་ལུང་པ་དེའི་ནང་ལོགས་ལ་དེ་ནས་སོག་པོ་ལྷག་བསྡད་པ་དེ་ཚོ་ཡང་དེའི་ཕྱིས་སུ་དམར་མཆོད་མི་ཤེས་པ་ད་དེ་འདྲས་ཀྱི་སྲོལ་བྱུང་བ་རེད་ཟེར། དེ་འདྲས་སྔོན་མ་བླ་མ་དེ་འདྲས་ཀྱི་རྣམ་ཐར་ནང་ལ་ཡོང་གི་འདུག་བ། དེ་སྔོན་མ་དེ་མདོ་སྨད་དང་འབྲེལ་སོང་བ་ཟེར་གི་མ་རེད། དེ་འདྲས་ཀྱི་ཆོས་ལུགས་མང་པོ་ཅིག་ལ་དེ་ཡོད་བསྡད་པ་རེད་ཤག་ད་ལྟ་ཡིན་ན་ང་ཚོ་དེ་གཏིང་སྐྱེས་ཀྱི་མགྲོན་ཐང་རེད། ད་དེ་ཚོ་ལ་ཡང་དེ་འདྲས་འདུག་ཟེར་བ། དམར་མཆོད་ཕུལ་ཡ་དེ་འདྲས་མང་། དེ་ནས་ཁམས་རེབ་གོང་དུ་བ་ལ་དེ་འདྲས་ཡོད་རེད་ཟེར་གི་འདུག་ང་ཚོ་ད་མཐོང་མ་མྱོང་། འོ་ད་དེ་འདྲས་ཀྱི་སྔ་མོ་གི་རིག་གནས་དེ་ཚོ་གི་དེ་སྐབས་སོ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 ་སྤྱི་ཚོགས་ཀྱི་དགོས་མཁོ་རེད། སྐབས་སོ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 ་གི་དད་མོས་དང་འབྲེལ་སོང་རེད། དེ་ང་ཚོ་འདི་ཡག་དེ་སྡུག་དེ་འོ་དེ་ལབ་ཡ་མ་རེད། ན་གནས་ལུགས་འདྲ་བོ་ཟེར་དགོས་རེད། དེ་བྱུང་རིམ་ཟེར་དགོས་རེད། དེ་ཚོ་ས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 ོ་གི་རྒྱབ་ལྗོངས་ཟེར་དགོས་རེད། དེ་ཚོ་ཡང་ཅིག་ཤེས་དགོས་པ་ཞིག་ཆགས་བསྡད་ཀྱི་འདུག་བ། དེ་ཡག་སྡུག་སྐད་ཆ་དེ་བཤད་དགོས་མ་རེད། འོ་ད་སྤྱི་ཚོགས་ཐོག་ལ་དེ་འདྲས་དེ་འདྲས་བྱུང་བཞག་དད་མོས་དེ་ཚོ་ལ་ཡང་ཅིག་སོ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 ་ལ་འགྲོ་སྟངས་འདྲ་བོ། དད་མོས་བྱེད་ལུགས་བྱེད་སྟངས་འདྲ་བོ། མཆོད་པ་འབུལ་ལུགས་འབུལ་སྟངས་འདྲ་བོ། འོ་དེ་ཚོ་གི་ཅིག་རྣམ་གཞག་འདྲ་བོ། ན་དེ་ཚོ་ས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 ོའི་ངོས་ནས་དཔེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་བ། འོ་དེ་རེད། དེ་ཚོ་ཡང་ཤེས་དགོས་པ་ཅིག་རེད་ཤག་དེ་ཡིན་དུས་ད་འདི་ནས་ངས་སྲིད་པ་བོན་དང་འབྲེལ་ནས་དེ་སྔ་མོ་སྔ་མོ་ང་ཚོ་བོད་ལ་གནའ་ཤུལ་གྱི་བཀོད་པ་དེ་ཚོ་ཡོང་སྟངས། དེ་ནས་དེ་ཚོ་ཆ་ད་ལྟ་ཡ་ཆེན་ཟེར་ཡ་འདྲ་བོ་དང་། སྲིད་པའི་ཆ་རྗེ་ཟེར་ཡ་འདྲ་བོ་དེ་ཚོ་དང་འབྲེལ་ནས་ཡང་ཅིག་གནའ་ཤུལ་རེད་ལྷ་གི་བྱུང་སྟངས། དེ་ནས་སྲིད་པའི་རྒྱལ་མོ་དང་འབྲེལ་ནས་ཡང་གནའ་ཤུལ་གྱི་མ་བཀོད་པ་གི་སྲིད་པའི་རྒྱལ་མོ་ལ་བརྟེན་ནས་དེ་ནས་སྲིད་པ་དེ་ཚོ་སྲིད་ཡོང་པ། འོ་དེ་མ་ཅིག་བཀོད་ཡོང་པའི་གི་རྣམ་པ་ཅིག་ཡོང་གི་འདུག་བ། ཁོང་བཀོད་པ་པོ་བྱེད་པ་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་པའི་ཆ་ནས་དེ་ནས་ངས་ད་གང་དཔེ་ཀློག་བྱས་བཞག་པ་ཅིག་ཞུས་རེད། འོ་དེ་འདྲས་ཅིག་ཡིན། ད་ངས་དེ་འདྲས་ཞུས་བཞག་པ་དེ་ཡང་ཏག་ཏག་བསྡད་འདུག་དུ་མི་འདུག་ཁྱེད་རྣམ་པ་འདི་ནང་ལོགས་ད་མཁས་པ་བྱས་ན་རྣམ་དག་ཡོད་མ་རེད། མང་ཚོགས་དེ་ཚོ་ཡིན་ན་ད་ལྟ་ངས་གོང་དུ་ཞུས་པའི་གི་དཔེ་ཆ་དེ་ཚོ་གི་མཚན་དེ་ཚོ་ཞུས་ཡིན་པ། འོ་ད་དེ་ཚོ་ལ་བརྟེན་ནས་ཅིག་གཟིགས་པ་ཡིན་ན། འོ་ད་ར་འཕྲོད་ཀྱི་ཡོང་གི་རེད་པ། དེ་ངས་དེ་ནས་ཚོད་ཚོད་བྱས་ཞུས་བཞག་པ་རྩ་བ་ནས་མེད་དེ། དཔེ་ཆ་དེ་དང་དེ་ཡིག་ཆ་དེ་དང་དེ་ནང་ལ་འདུག་ཟེར་མ། འོ་དེ་ཅིག་ངོ་སྤྲོད་ཞུས་པ་ཙམ་ཅིག་རེད། ད་འདི་ཚོ་ཅིག་ང་ཚོ་རྩ་བའི་གི་ཅིག་མང་ཚོགས་ཚང་མས་ཅིག་ཤེས་སོང་ན་ཅིག་རྣམ་དཔྱོད་འདྲ་བོ་ཏོག་ཙམ་སླེབས་འགྲོ་གི་རེད་པ། ད་གང་དང་གང་ཡིན་མིན་དེ། དེ་རྣམ་དཔྱོད་དེ་མེད་པ་བྱས་ཅིག་རྒྱུགས་སོང་ན་དེ་ནས་ཆོས་ལུགས་ཚང་མ་གཅིག་པ་རེད་ཤག་ཕྱག་འཚལ་དགོས་ཀྱི་འདུག་མཆོད་པ་ཕུལ་ཡ་དང་སྨོན་ལམ་བཏབ་ཡ་དང་། འོ་ད་དེ་འདྲས་བྱས་ཏེ་གཅིག་པ་རེད་ཤག་ཟེར་ཡ་ཅིག་གི་ཐོག་ནས་འགྲོ་བསྡད་མཁན་ཡང་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲས་ཅིག་མ་ཡོང་པ་ཅིག་ཏོག་ཙམ་ཅིག་ད་ཤེས་རབ་འདྲ་བོ་ཏོག་ཙམ་ཅིག་སྐྱེ་ཐུབ་ཡ། ཤེས་རབ་ཏོག་ཙམ་ཅིག་སྐྱེས་པ་ཡིན་ན་དེ་ཤེས་རབ་ཟེར་ཡ་དེ་ཁོ་བཀའ་དྲིན་ཆེན་པོ་རེད། དེ་ཡང་ཅིག་རྣམ་དཔྱོད་འདྲ་བོ་སླེབས་ནས་ཡིན་དང་མིན་དང་གང་དང་གང་ཡིན་མིན་ཐོག་ལ་ཅིག་སོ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 ་གི་རང་ཚུགས་ཀྱིས་ཅིག་དབྱེ་བ་ཏོག་ཏོག་ཙམ་ཅིག་ཕྱེ་ཐུབ་པའི་གི་ནུས་པ་ཅིག་སླེབས་རོགས་བྱས་ན་བསམ་པའི། འོ་ད་དེ་གི་ཐོག་ནས་ཞུས་བཞག་པ་ཅིག་ཡིན།